རྣམ་པ་ཚང་མ་སྐུ་ཁམས་བཟང་། ད་རེས་གུས་པ་རྣམ་པ་ཚོ་གི་མདུན་དུ་བཅར་ནས་དུག་ལོག་མཐུག་པོ་ཅིག་གྱོན་འདུག་ཅེས་བཅར་བ་ཡིན། དུག་ལོག་མཐུག་པོ་ཅིག་གྱོན་རྣམ་པ་ཚོ་གི་མདུན་དུ་བཅར་དགོས་རྒྱུ་མཚན་ག་རེ་ཟེར་ན། ད་ལྟ་འདི་ཇོ་ལོ་ཆར་པ་དང་གནམ་གྲང་མོ་ཞེ་དྲག་འདུག་དེ་འདྲ་སོང་ཙང་དུག་ལོག་མཐུག་པོ་ཅིག་གྱོན་རྣམ་པ་ཚོ་མདུན་དུ་བཅར་བ་ཡིན་ཟེར་དེ་ཞུ་འདོད་བྱུང་། ཨ་ནི་ད་ལྟ་ངེད་ཀྱི་ཆ་ནས་རྣམ་པ་ཚོ་གིས་མཐོང་གསལ་ལྟར་རེད། ག་ལ་གང་འཚམ་ཅིག་རྣམ་པ་ཚོ་གིས་མཐོང་ཡོད་རེད་དྲན་གྱི་འདུག་ཡིན་ནའང་འཛམ་གླིང་གི་ཐོག་ནས་གལ་ཆེན་པོ་ཟེར་ཆུང་ཆུང་ཆེན་པོ་ཆུང་ཆུང་ཟེར་ཆེན་པོ་ཡིན་ན་གནད་དོན་ཆེན་པོ་ན་ཨ་ནི་གལ་འགངས་ཆེན་པོ་གི་བཟོ་ལྟ་ན་གནས་ཚུལ་ག་ལ་གང་འཚམ་ཅིག་ཐོན་ཡོད་རེད། དེ་ཚང་མ་ང་ཚོ་བཤད་དགོས་བཤད་ཚོད་ཡོད་མ་རེད། ཡིན་ནའང་ད་རེས་ང་ཚོ་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ངེད་ཀྱི་ཆ་ནས་བྱུང་བའི་གི་བལ་པོ་གི་རྒྱལ་ཁབ་ནང་ལོགས་ཀྱི་བྱུང་བཞག་ཡོད་གནས་ཚུལ་དེ་དང་འབྲེལ་ནས་དེའི་ཐོག་ནས་ང་ཚོས་ཏོག་ཙམ་ཞུ་བཞག་ན་དྲན་གྱི་འདུག་རྩ་བའི་ཆ་ནས་བལ་པོ་རྒྱལ་ཁབ་ཀྱི་ཐོག་ནས་བལ་པོ་རྒྱལ་ཁབ་ཀྱི་ནང་ལོགས་ནས་ཚོའི་ཆབ་སྲིད་དང་དེ་ཚོ་གི་ཐོག་ནས་ང་ནི་ཡིན་ན་རྒྱུས་མངའ་གི་དེ་འདྲ་གི་རྒྱབ་ལྗོངས་ཀྱི་གནས་ཚད་མེད། ཡིན་ན་ཡང་ད་ལྟ་བལ་པོ་རྒྱལ་ཁབ་གནས་ཚུལ་བྱུང་གི་བརྒྱུད་རིམ་དེ་ལ་བརྟེན་ཉི་མ་ཁ་ཤས་ཀྱི་རིང་ནས་ཨ་ནི་བལ་པོ་གི་རྒྱལ་ཁབ་ཀྱི་ཐོག་ནས་ད་གནད་དོན་མང་པོ་ཅིག་གི་ཐོག་ནས་ངས་སློབ་སྦྱོང་བྱེད་ཡ་གི་འདུག་བྱས་ནས་བྱས་པ་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། སྤྱིར་བཏང་རྩ་བའི་ཆ་ནས་ག་རེ་ཟེར་ན་བལ་པོ་གི་ཤོག་དུང་ནང་བརྗོད་འདུག་ནམ་རྒྱུན་ངས་རྣམ་པ་ཚོར་ཞུ་འདོད་ཡ་དེ་རེད། གུ་གལ་དྲ་རྒྱ་དང་ཁོ་ཚོ་གི་ཐོག་ནས་ཨ་ནི་ས་ཁྱོན་ག་ཚོད་ཡོད་པ་དང་མི་འབོར་ག་ཚོད་ཡོད་པ་དང་ད་ཐོན་ཁུངས་ག་ཚོད་ཡོད་པ་དང་ད་འགྲོ་སོང་ག་ཚོད་ཡོད་པ་དེ་སྐད་བྲིས་ཏེ་ཤེས་ཡོན་གི་ནང་ཅིག་རེད། གུ་གལ་དྲ་རྒྱ་དེ་ཚོའི་ནང་ལོགས་ནས་ཁོ་ཚོས་དེ་ཚང་མ་བླུགས་བཞག་ཡོད། རྣམ་པ་ཚོ་འཚོལ་ཡ་ཡིན་ན་རྒྱལ་ཁབ་སོ་སོ་སོ་ཚང་མ་གི་ནི་ལོ་རེ་གི་ཐོན་ཁུངས་ག་ཚོད་ཡོད། ས་ཆ་གི་རྒྱ་ཁྱོན་ག་ཚོད་ཡོད། མི་འབོར་ག་ཚོད་ཡོད། ཕར་ག་ཚོད་གི་ག་ཚོད་འཇོག་ཐུབ་ཡོད་ཚོ་ག་ལོག་གི་ད་ག་རེ་ཚོང་ཐུབ་ཡོད། ཚུར་ག་ཚོད་ཉོ་དགོས་ཀྱི་ཡོད། དེ་སྐད་བྲིས་ཏེ་ད་གུ་གལ་དྲ་རྒྱ་དེ་ཚོ་ཁོ་ཚོས་ཐོག་ནས་དེ་ཚོ་བཀོད་འདུག་ཡོད། ཁོ་ཚང་མ་བཀོད་ནས་ཅིག་གཏན་འབེབས་བྱས་ཟིན་གྱི་གནད་དོན་ཅིག་རེད། དེ་སྐད་བྲིས་ཏེ་ང་ཚོ་གུ་གལ་ནང་མར་བསྔོགས་ནས་ཏག་ཏག་ལྟ་ཆོག་ཆོག་ཡོད་རེད། དེ་སྐད་བྲིས་ཏེ་ངས་ནམ་རྒྱུན་རེ་ལྟ་འདུག་ཡོད། ཡིན་ནའང་རྒྱལ་ཁབ་དེའི་ནང་ལོགས་མ་འཛིན་རྒྱལ་ཁབ་དེའི་གི་སྲིད་གཞུང་གི་ཆབ་སྲིད་འཛིན་སྐྱོང་བྱེད་སྟངས་དང་ད་དེའི་ནང་ལོགས་ནས་ད་འདྲ་མིན་སྣ་ཚོགས་ཅིག་ཡོད་རེད། ད་ག་རེ་ཟེར་ན་ད་ཁྲལ་དེ་ཚོ་ད་ག་རེ་གནས་ཀྱི་ཡོད་རེད། ཞིབ་ཚགས་པོ་གི་ཅིག་ཡོད་རེད། འོང་དེ་སྐད་ཐོན་ཆབ་སྲིད་ཀྱི་ཐོག་དོ་སྣང་དེ་ད་བལ་པོ་རྒྱལ་ཁབ་སྔ་མ་ནས་སྤྲད་མྱོང་མེད་ལ། དེ་ངེད་ཀྱི་ཆ་གནས་ཚུལ་ཁ་ཤས་བྱུང་གི་བརྒྱུད་རིམ་དེའི་ཐོག་ནང་ལ་དེ་ཉིད་ཀྱི་དོ་སྣང་ནང་ག་ལ་གང་འཚམ་བྱས་པ་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་ཉེ་རབས་ཀྱི་ཆ་ནས་ག་རེ་བྱས་ཟེར་ན་བལ་པོ་རྒྱལ་ཁབ་དེ་ད་མགོ་རྟིང་སློག་པ་རེད། རྣམ་པ་ཚོ་གི་མཐོང་གསལ་ལྟར་རེད། ད་དེའི་བརྒྱུད་རིམ་ནང་ལོགས་ནས་བལ་པོ་རྒྱལ་ཁབ་ནང་ལ་དེ་འདྲའི་མགོ་རྟིང་ག་རེ་བྱས་ནས་སློག་ཡོད་རེད་ལབ་ཀྱི་ཡོད་ར། འོང་དེའི་ཐོག་དྲི་བ་ཅིག་ཆགས་ཀྱི་ཡོད་ར། ད་མགོ་རྟིང་སློག་མཁན་དེ་ཚོ་སྐད་ཆ་གཅིག་བཤད་ཀྱི་རེད། མགོ་རྟིང་སློག་ཚར་དེ་ཚོ་སྐད་ཆ་གཅིག་བཤད་ཀྱི་རེད། ཡིན་ནའང་སློག་མཁན་དེ་ཚོ་སྐད་ཆ་བཤད་སྟངས་དེ་ད་ལོ་རྒྱུ་མཚན་ཆེ་བ་ཡོད་རེད། ག་རེ་ཟེར་ན་མང་ཚོགས་ཚང་མ་དེ་དེའི་གི་རྒྱབ་སྐྱོར་ནང་བྱེད་ཐུབ་ཨ། འོང་དེ་འདྲ་སོང་ཙང་ཁོ་ཚོའི་སྐད་ཆ་དེ་ཚོ་དྲིས་ཏེ་དངོས་གནས་དྲང་གནས་ག་རེ་རེད་ཤག་ད་ཁོ་ཚོའི་གི་གཞོན་སྐྱེས་དེ་ཚོ་ད་ཇིན་ཇིན་ཛེད་ཡོད་ར། ཇིན་ཛེད་ཁོ་ཚོས་སྤྲད་དེ་གི་ཚོགས་པ་དེ་སྐད་སྤྲད་དེ་གི་ཁོ་ཚོས་བསམ་བཏང་སྟངས་དང་ཁོ་ཚོས་ག་རེ་བྱས་འདུག་བྱས་འདུག་དེ་སྐད་སྤྲད་དེ་བརྒྱུད་རིམ་གྱི་ཐོག་ནས་ང་ཚོས་ཅིག་བལྟ་བ་ཡིན་ན། ད་ག་རེ་ཟེར་ན་བལ་པོ་རྒྱལ་ཁབ་དེའི་ནང་ལོགས་ནང་ཁྲལ་མང་པོ་ཞེ་དྲག་ཡོང་ཡ་ཡོད་རེད། ག་རེ་ཡིན་ན་ཨ་ནི་སོ་ཕྲུག་སོ་མེད་ཡ་བྱས། हरेक नेपालीको अहिलेसम्म हाम्रो जति दुःख गरेर हामीले तिरेको ट्याक्स छ नि, त्यसको हरेकको हिसाब माग्ने। यो CIA हो कि के मान्छ नि, यो काम छैन यो। त्यहाँ गएर म कति भनिसकेँ, होइन? त्यहाँ गएर कति भनिसकेँ। यो पनि तपाईँको नेता नेताले सेलेक्ट गर्न टाउके राखिदिँदो रहेछ, होइन? अनि उसले जे भन्यो, ए त्यो फाइल नखोल्दे भनेपछि नहुने पो रहेछ। त्यसरी गरेर हामीले भ्रष्टाचार कसरी अन्त्य गर्छौँ? कसरी अन्त्य गर्छौँ? तपाईँ हामीले दुःख गरेर दुध ब्रस मोल्दाखेरि पनि पैसा ट्याक्स तिर्नुपर्छ, त्यत्रो पैसाहरू जान्छ, होइन? हर ནང་ལོགས་ཁྲལ་འཇོག་གི་ཡོད་རེད། ཡིན་ན་ཡང་ག་རེ་བྱས་ཡོད་ཟེར་ན་ད་དེ་ཚོ་ཚང་མ་དེ་ག་རེ་ཟེར་མགོ་ལ་སྡོད་མཁན་དེ་ཚོས་ཨ་ནི་ལྐོག་ཟ་རུལ་སུངས་བྱས་ནས་ཟ་བཞག་གི་ཡོད་རེད་ཟེར། ད་འདུག་སེ་བཤད་ཀྱི་འདུག་ཁོ་ཚོས། ད་དེའི་ཐོག་ནས་ཁོ་ཚོས་ད་ང་ཚོས་ཨང་རྩིས་ཞིབ་ཚགས་པོ་འགྲོ་ཐུབ་ཡོད་མ་རེད། ཁོ་ཚོས་ག་རེ་ཡོད་ཨ། རྒྱལ་ཁབ་ནང་ལོགས་ཚུར་ག་རེ་ཡོང་ཨ། ཕར་ག་རེ་འགྲོ་ཨ། འགྲོ་སོང་ག་ཚོད་ཡོང་ཨ། ཁོ་ཚོས་རྩིས་ཞིབ་ཚགས་པོ་རྒྱབ་ཡོད་རེད་དྲན་འདུག་ཡིན་ནའང་དེ་ཚོའི་གྲས་དེ་མར་མང་ཚོགས་ནང་ལ་འབོད་མ་ཐུབ་པ་བྱས་མང་ཚོགས་སྐྱོ་པོ་ཆགས་འདུག་ད་དཀའ་ངལ་གྱི་ནང་ལོགས་ལྷུང་བསྡད་ཡག་གི་ད་གནད་དོན་དེ་འདྲ་གི་རེད་ཟེར། ཁོ་ཚོས་འགྲེལ་བཤད་རྒྱག་ས་གི་རྒྱུ་རྩ་གཙོ་བོ་གཅིག་དེ་ཐུག་གི་འདུག་དང་པོ་ད་ཡར་ནང་ཚ་དང་དྲ་རྒྱ་གི་ཐོག་དང་བཀག་ཡ་ད་དེ་ཡང་རྒྱུ་མཚན་གཅིག་རེད། ད་དེ་ཡིན་ན་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། གང་ལྟར་ལྐོག་ཟ་རུལ་སུངས་བྱས་ཡོད་པ་དང་མགོ་ནང་ལོགས་ཀྱི་སྡོད་མཁན་དེ་ཚོ་གྲས་དེ་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་རྒྱལ་ཁབ་དང་མི་མང་ལ་བློ་དཀར་མེད་ནས། ཨ་ནི་དེའི་ཐོག་ནང་ལོགས་ལྐོག་ཟ་རུལ་སུངས་བྱས་ཤི་རྒྱུ་སྒེར་བདག་བྱས། ཨ་ནི་ག་ལ་ལྐོག་ཟ་རུལ་སུངས་ཤི་རྒྱུ་སྒེར་བདག་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་དེ་ནི་མང་ཚོགས་ནང་ལོགས་ཤོག་ཁག་ཤོག་ཁག་བཤད་ནས་ཨ་ནི་དཀྲུག་ཤིང་བརྒྱབ། མང་ཚོགས་ནང་ལོགས་ནས་བདེ་འཇགས་མེད་པ་བཟོ། ཨ་ནི་ཁོ་རང་ཚོ་རྣམ་པ་བརྗེ་ཡག་གི་ཆེད་དུ་འདུག་སེ་བྱས་ནས་ལས་ཀ་དེ་སྐད་ཁྲིད་དེ་ལས་འདི་རེད་ཟེར་ཁོ་ཚོའི་ཁ་ནང་དེ་དོན་འདུག་ཨང་། དེ་དོན་གྱི་བརྒྱུད་རིམ་དེ་ལ་བརྟེན་ནས་ཨ་ནི་ཁོ་ཚོ་མགོ་རྟིང་སློག་པ་ཡིན། ད་མགོ་རྟིང་སློག་ཚར། མགོ་རྟིང་སློག་ཚར་ཡི་གི་བརྒྱུད་རིམ་དེའི་ནང་ལོགས་ད་རེས་ག་རེ་འཁོད་འདི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ད་སྔ་མ་ཁོ་ཚོས་ཁྲིམས་ཁང་ནང་ལོགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གནང་མཁན་གྱི་འདུག་སེ་བྱས་ནས་ཨ་ཅག་ལགས་ཅིག་འདུག་ཨ་ཅག་དེས་ག་རེ་བྱས་ཟེར་ན་བར་བརྒལ་སྲིད་གཞུང་གི་ནང་ཡར་བསྐོས་སོང་། ད་ག་ལབ་དགོས། སྲིད་འཛིན་ལས་ཁུངས་ལབ་དགོས་མ་རེད། ད་དེའི་ཐོག་ནས་ད་དེ་ཡར་བསྐོས། ཨ་ནི་གཞུང་སྔ་མ་འཛིན་མཁན་གཞུང་ཕྱིར་བསྡུ་བརྒྱབ། བར་བརྒལ་སྲིད་གཞུང་དེ་བསྐོས། དེའི་རྗེས་སུ་ནང་ལོགས་ནས་ད་ཁོ་ཚོ་འོས་བསྡུ་བྱས་དམངས་གཙོ་གི་ནང་གི་དམིགས་ཡུལ་དེ་ག་རེ་ཟེར་ན་ཆབ་སྲིད་ཀྱི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ། ཨ་ནི་དམངས་གཙོ། དམངས་གཙོ་དེ་ཡང་ཨ་ནི་ཅིག་དམངས་གཙོ་གཅིག་སྡུད་མ་ཡིན་པ་བྱས། སྐུ་ཚབ་ཀྱི་དམངས་གཙོ། དམངས་གཙོ་དེ་ལ་རིགས་མང་པོ་ཅིག་འདུག་བ། སྐུ་ཚབ་ཀྱི་དམངས་གཙོ། ཐད་ཀའི་གི་དམངས་གཙོ། ཨ་ནི་དམངས་གཙོ་གཅིག་སྡུད་ཟེར་བ་དང་ད་དེ་འདྲའི་གི་མང་པོ་འདུག་བ། ད་དམངས་གཙོ་ཟེར་གི་ད་གནད་དོན་དེ་ག་རེ་ཟེར་ན། མི་ཚང་མ་གཙོ་བོ་བྱེད་དགོས་ཡོད་མ་གཏོགས་དེ་ནང་གཅིག་ཡ་ཆེད་དུ་གཉེར་ནས་ཡར་ཐོན་ནས་ནི་དེ་ཞེ་པོ་ཅིག་རེད་རྩ་བ་ཆེན་པོ་རེད་ཟེར་དེ་ལབ་ཡ་མེད་ཟེར། ཚང་མ་འདྲ་མཉམ་ཡིན་ཟེར། སྤྲིན་ཐོག་ཡིན་ན་ག་རེ་ཡིན་ན་ཚང་མ་རྩ་བ་ཆེན་པོ་བརྩི་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་ར། ད་ཚང་མ་རྩ་བ་ཆེ་ཆུང་ཅིག་བརྩི་དགོས་རེད་ཟེར། རྩ་བ་ཆེན་པོ་བརྩི་དགོས་རེད་ཟེར། དམངས་གཙོ་ཟེར་བ་དེ་ར་དམངས་གཙོ་བྱེད་དགོས། ཚང་མ་གཙོ་བོ་བྱེད་དགོས་རེད་མ་གཏོགས་དེ་ནང་ལ་བྱེ་བྲག་པ་ཅིག་གཙོ་བོ་བྱེད་ཡ་ཡོད་མ་རེད། ཡིན་ནའང་ང་ཚོས་ཀྱི་བཙན་བྱོལ་སྤྱི་ཚོགས་ནང་བྱས་ན་མང་གཙོ་ལབ་དང་མང་བ་དེ་གཙོ་བོ་བྱེད་དགོས་རེད་ཟེར་ཁོ་ཚོས་དུས་སུ་བཤད་ཡོང་དང་། དངོས་གནས་བྱས་ན་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་དམངས་གཙོ་དང་ཁྱོན་ནས་མི་མཐུན་ཡ་བྱས་མང་གཙོ་ཡིན་ཟེར་ད་དུས་སུ་བཤད་འདུག་ཀྱང་མང་བ་གཙོ་བོ་ཡིན་ཟེར། མང་བ་གཙོ་བོ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་བྱས་ན་མང་བ་གཙོ་བོ་བྱེད་ཡ་ཡིན་ན་ཨ་ནི་ད་མི་མང་ཤོས་ག་རེ་རེད། ང་ཚོ་མཁྱེན་གསལ་ར། ཨ་ནི་ཅེ་ཨ་མདོ་གཙོ་བོ་ཆགས་ཀྱི་ཡོད་མ་རེད། ཨ་མདོ་མི་འབོར་ཉུང་ཉུང་རེད། ཁམས་པ་གཙོ་བོ་ཆགས་ཀྱི་ཡོད་མ་རེད། ཁམས་པ་ཉུང་ཉུང་རེད། ད་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད། མི་མང་ཤོས་དབུས་གཙང་རེད། དབུས་གཙང་གཙོ་བོ་བྱེད་དགོས་ཀྱི་ཡོད་ཟེར་གི་དེ་གི་བཟོ་ལྟ་ན་ལེགས་འདུག་ད་དེ་འདྲ་ཅིག་མང་གཙོ་མང་གཙོ་ཟེར་གི་བེད་སྤྱོད་བཏང་འདུག་ཚིག་དེ་ཁྱེར་ཏེ་ང་དུང་དེ་རིགས་ལབ་ཀྱི་འདུག་གང་ལྟར་ཀྱང་ག་རེ་རེད་ཟེར་བ་ཡིན་ན། འགོ་ཁྲིད་དེ་ཚོས་རྒྱལ་ཁབ་དང་མི་སེར་ལ་བློ་དཀར་མེད་པ་བྱས། རྒྱལ་ཁབ་དང་མི་རིགས་ཀྱི་གཤིས་རྒྱུད་དེ་ལ་སྒེར་བདག་དང་རུལ་སུངས་མཉམ་འབྲེལ་དེ་འདྲ་གི་ལས་ཀ་ལས་ཀྱི་བརྒྱུད་རིམ་དེ་དག་ལ་བརྟེན་ནས་ཨ་ནི་མགོ་རྟིང་སློག་པ་རེད། མགོ་རྟིང་སློག་པ་རེད། ཡིན་ནའང་མགོ་རྟིང་གི་གཞུང་དེ་ཚོ་ཚང་མ་དེ་མགོ་རྟིང་སློག་སྟངས་མ་འདྲ་བ་མ་འདྲ་བ་རེད། མགོ་རྟིང་སློག་སྟངས་རྣམ་པ་མང་པོའི་གི་ཐོག་སློག་ཡོད། འཛམ་བུ་གླིང་སྒང་ལ་གཞུང་མང་པོ་ཅིག་མགོ་རྟིང་སློག་ཡོད། མགོ་རྟིང་སློག་སྟངས་ཀྱི་རྣམ་པ་མ་འདྲ་བ་མང་། ད་རེས་བལ་པོའི་གི་རྒྱལ་ཁབ་ཀྱི་མགོ་རྟིང་སློག་སྟངས་ཅིག་ཡོད་རེད། མགོ་རྟིང་སློག་སྟངས་དེ་ག་རེ་རེད་ཟེར་བ་ཡིན་ན། མགོ་ལ་སྡོད་མཁན་དེ་གིས་མི་མང་དང་རྒྱལ་ཁབ་ལ་བློ་དཀར་བྱེད་དགོས་ཀྱི་ཡོད། ལྐོག་ཟ་རུལ་སུངས་བྱེད་ཆོག་གི་མེད། རུལ་སུངས་མཉམ་འབྲེལ་བྱེད་ཆོག་གི་མེད། ཚང་མ་གཙོ་བོ་བྱེད་དགོས་ཀྱི་ཟེར། མགོ་རྟིང་སློག་སྟངས་ཀྱི་ད་ཡར་ཁུར་དགོས་ཡ་རྒྱུ་མཚན་ཅིག་ཡོད་ར། རྒྱུ་མཚན་དེ་ཚོ་ཧ་ལས་ཚད་མཐོ་པོ་ཧང་སང་ཡག་པོ་རེད་བསམ། གཞོན་སྐྱེས་དེ་ཚོ་དེ་འདྲ་གི་བསམ་བློ་ཁུར་ཐུབ་ཡ་དེ་ང་དཔེ་ཅིག་ཞེ་དྲག་གི་དགའ་བསུ་ཆེན་པོ་བྱུང་། དེ་མི་ཚད་གཞོན་སྐྱེས་དེ་ཚོ་འདུག་སེ་བྱས་ནས་མགོ་རྟིང་སློག་ཡ་བཏང་གི་ཡོད་ར། བློ་གཏིང་གནད་དོན་དེ་འདྲའི་གི་ཐོག་ནས་མགོ་རྟིང་སློག་དགོས་ཀྱི་འདུག་ན་སློག་རྐྱང་བྱེད་དགོས་རེད་ཟེར། འཛམ་བུ་གླིང་གི་སྲིད་གཞུང་ག་འདྲ་ཡིན་ན། ཡིན་ནའང་མགོ་རྟིང་སློག་སྟངས་རྣམ་པ་མ་འདྲ་བ་མང་པོ་ཅིག་ཡོད་རེད། སྔ་མ་དེ་ཚོ་ནང་ཡིན་ན་ད་མགོ་རྟིང་སློག་སྟངས་ཀྱི་འཛམ་བུ་གླིང་ཕར་འགྲོ་བ་ཡིན་ན་ཨ་ནི་ཅི། སྔ་མ་ར་ཤི་ཡ་གི་རྒྱལ་པོ་གོང་མ། ར་ཤི་ཡ་གི་གོང་མ་སྐབས་སུ་ནི་ཡིན་ན་ཁོ་ཚོ་དམར་ཤོག་གི་འགོ་བཙུགས་ལེ་ནིན་དང་སི་ཏ་ལིན་དེ་ཚོ་མགོ་རྟིང་སློག་སྟངས་ཅིག་ཡོད་ར། མགོ་རྟིང་སློག་སྟངས་ཀྱི་ཁ་དེ་དང་དེ་འདྲ་བོ་ན་ཅིག་ཁུར་ཡོད་དེ་ཡིན་ན་དོན་དག་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་དེ་ཚོ་མ་མགོ་རྟིང་སློག་ཨ་ནི་ཁོ་རང་ཚོ་ད། རྒྱལ་ཞེན་དང་མི་མང་བློ་དཀར་དང་མི་རྒྱལ་ཞེན་དང་མི་མང་བློ་དཀར། མདོར་ན་རྒྱལ་ཁབ་དང་མི་མང་ལ་བློ་དཀར་སེམས་དཀར་ཡིན་པ་ཁ་གི་ད་བཤད་ཡོད་ན་ཡིན་ན་དོན་ཐོག་འདི་འདྲ་གི་བྱུང་ཐུབ་ཡོད་མ་རེད། ད་དེ་ནང་བཞིན་མགོ་རྟིང་སློག་མཁན་མང་པོ་ཅིག་གི་འདུག་བྱས་ནས་ད་སློག་ཡོད་རེད། ད་དེ་ནང་བཞིན་གི་ད་ང་ཉེ་རབས་ཀྱི་ཆ་ནས་ང་ཚོས་མར་ལྟ་བ་ཡིན་ན་མགོ་རྟིང་ག་རེ་སློག་ཡོད་རེད་ལ། ཉེ་རབས་ཀྱི་གཞན་དག་ནང་ལྟ་བ་ཡིན་ན་ང་ཚོས་མཐོང་གསལ་གི་ད་ལྟ་དེ་ཨབ་གྷ་ནི་སི་ཐན་གི་གཞུང་ཡིན་ན་མགོ་རྟིང་སློག་ཡོད། ཏཱ་ལི་བན་ཡར་འཛུལ་ཡོད། ག་རེ་བྱས་ཟེར་ཁོ་རང་ཚོ་དེ་གཙོ་བོ་བྱེད་དགོས་ཡོད་ཟེར། ཚང་མ་གཙོ་བོ་ཟེར་མེད་ཡ་ཅིག་ཁོ་རང་ཚོ་ཆོས་ལུགས་ཀྱི་ཁྲིམས་དང་སྒྲིག་འཛུགས་དེ་གཙོ་བོ་བྱས་ནས་ཨ་ནི་རྒྱལ་ཁབ་ཆོས་ཀྱི་སྒྲིག་ཁྲིམས་བཞིན་དུ་སྐྱོང་ཟེར་ཅིག་ཡོད་ར། དེ་ལྟ་བ་ཁོ་འདུག་བྱས་ནས་བྱས་ར། ཏཱ་ལི་བན་ཁོ་ཚོ། ད་དེ་ནང་བཞིན་གྱི་མགོ་རྟིང་སློག་བྱ་རྒྱུ་མང་པོ་ཡོད། ད་སྲིད་གནོན་གྱི་གཞུང་དེ་འདྲའི་མགོ་རྟིང་སློག་བྱ་རྒྱུ་འདི་པ་ཀི་སི་ཐན་ནང་བྱུང་བ་འདྲ་མིན་སྣ་ཚོགས་བྱུང་བ་རེད། དེ་མི་ཚད་ཀྱི་ད་ལྟ་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་འདུག་སེ་བྱས་ནས་བྱུང་བ་རེད། བཙན་བྱོལ་སྤྱི་ཚོགས་ནི་2022ལོ་ནང་ལོགས་ནས་ཨ་ནི་ག་རེ་མགོ་རྟིང་སློག་པ་རེད་ཟེར། སྔ་མ་རྒྱལ་བ་རིན་པོ་ཆེ་གིས་བཙུགས་བྱས་ནས་ཡང་དག་པའི་དམངས་གཙོ་ཀ་བ་གསུམ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ད་ཁྲིམས་ཞིབ་ནི་དེ་ཚོ་ཚང་མ་གཞུང་གི་ཡན་ལག་མ་ལག་དང་བཅས་པ་དེ་མོ་ཚོ་མགོ་རྟིང་སློག་པ་རེད། ག་རེ་ལ་མགོ་རྟིང་སློག་སྟངས་ཅིག་ཡོད་ར། མགོ་རྟིང་སློག་སྟངས་འདི་ད་ལྟ་ཁོ་ཚོས་སློག་སྟངས་འདི་དང་ཉེ་བར་བལ་ཡུལ་གྱི་སློག་སྟངས་འདི་དང་དེ་གཉིས་ཀྱི་སློག་སྟངས་འདྲ་མ་རེད། མགོ་རྟིང་སློག་སྟངས་དཔེ་ཡག་ཚ་གཅིག་དང་མགོ་རྟིང་སློག་སྡུག་ཚ་གཅིག་བཤད་བཞག་ཅིག་ཡོད་ར། ང་ཚོའི་གི་བཙན་བྱོལ་སྤྱི་ཚོགས་དེ་ཚོ་འདུག་སེ་བྱས་ནས་བྱས། ཡག་པ་དེ་མགོ་རྟིང་སློག་སྡུག་པ་ཅིག་ཡར་བཟོ་རེད། ད་ལྟ་བལ་པོ་གི་རྒྱལ་ཁབ་མགོ་རྟིང་སློག་སྟངས་དེ་ཚོ་དངོས་གནས་དྲང་གནས་བྱས་པ་ཡིན་ན་ང་ཚོས་མ་འོངས་པར་ག་ཚོད་འཛིན་ཐུབ་ཀྱི་ཧ་གོ་མ་རེད་མ་གཏོགས། སྡུག་པ་དེ་མགོ་རྟིང་སློག་རེད། ཡག་པ་དེ་ཡར་ཡོང་ཡག་གི་རེ་བ་དེ་འདྲ་བྱས་ཡིན་འདུག་ང་ཚོས་ཕྱིན་ཅི་ལོག་ནས་བྱས་ནས་ག་རེ་བྱས་ཟེར་ན། ཡག་པ་དེ་མགོ་རྟིང་སློག་སྡུག་པ་དེ་ད་གང་ནས་བཞག་ཡ་ཅིག་ཡོད་ར། འདུག་སེ་བྱས་ཡ་རེད། དེ་གཉིས་ནི་ཆོས་འདྲ་གི་མ་རེད་སོ། མགོ་རྟིང་སློག་སྟངས་ཅིག་ཡོད་ར། དེ་འདྲ་སོང་ཙང་ང་ཚོས་དུས་དང་རྣམ་པ་ཀུན་ཏུ་ག་རེ་ཟེར་ན། སྡུག་པ་དེ་ཡག་པ་ཕྱོགས་ནས་ཡར་བཟོ་ཐབས་བྱེད་དགོས་མིན། ཡག་པ་དེ་སྡུག་པ་ཕྱོགས་ནས་མར་བཟོ་ཐབས་བྱེད་ཡ་ཡོད་མ་རེད། ད་ད་ལྟ་གི་ཚོད་དུ་ང་ཚོ་ག་རེ་བྱས་ཟེར། ནེ་པ་ལི་སྤུ་གུ་དེ་ཚོ་མགོ་རྟིང་སློག་པ་ནང་བཞིན་གྱི་ད་ལྟ་གི་ལས་ཀ་དེ་ལག་བསྟར་བྱས་འདུག་ཡོད་རེད། ད་ལྟ་ག་རེ་བྱས་འདུག་ཡོད་རེད་ཟེར། ཁོ་ཚོས་ག་རེ་བྱས་འདུག་ཡོད་རེད་ཟེར་ཡིན་ན། ད་ང་ཚོ་ཁོ་ཚོ་གང་གི་གཞུང་འཛིན་མཁན་དང་དེ་ཚོ་བྲིས་ཏེ། བོད་མི་རིགས་དང་རྒྱལ་ཁབ་དང་དེ་ཚོ་བྲིས་ཏེ་བློ་དཀར་སེམས་དཀར་འདུག་ཨེ། རྣམ་པ་ཚོ་མཐོང་བསྡད། མི་མང་གི་འཆམ་མཐུན་དང་གཅིག་སྒྲིལ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་ད་དོན་མཐུན་སྒྲིལ་གོང་བུ་གཅིག་སྒྲིལ་བྱེད་ཡ་གི་ཆ་གི་འདུག་ཨེ། མི་འདུག་ཨ། ལྟོགས་གི་འདུག་ཨ། ཆོལ་ཁ་བར་དུ་དཀྲུག་རྒྱུ་ཚ་ཨ་ར་ལྟ་གི་འདུག་ཆོས་ལུགས་བར་དུ་དཀྲུག་རྒྱུ་ཚ་ཨ་ར་ལྟ་གི་འདུག་མདོར་ན་ག་རེ་ཡིན་ན་ད་ག་རེ་ཟེར་གནས་ཚུལ་གཞན་དག་ཏུ་ཁོ་དཀྲུག་ཤིང་རྒྱུ་ཡ་དཀྲུག་ཤིང་རྒྱུ་ཡ་ཅང་ཅང་བསམ་བཏང་སྡོད་འདུག་ཨ། དེ་འདྲའི་གི་སོང་ཙང་ད་ལྟ་གི་དེ་ནང་བཞིན་གི་ད་ལྟ་ནེ་པ་ལི་གི་གཞུང་རྙིང་པ་དེ་ཡང་སྲིད་གཞུང་འཛིན་སྟངས་དེ་ཡང་ག་རེ་ཆགས་འདུག་ཡོད་རེད་ཟེར་བ་ཡིན་ན། ད་ལྟ་སྤུ་གུ་ཚོ་བཤད་སྟངས་ལྟ་བ་ཡིན་ན། ཨ་ནི་གཅིག་མི་མང་དང་རྒྱལ་ཁབ་ལ་བློ་དཀར་མེད་པ། གཉིས་པ་གཅིག་མི་མང་དང་རྒྱལ་ཁབ་ཀྱི་གཤིས་རྒྱུད་དེ་སྐད་བྲིས་ཏེ། ཨ་ནི་གཤིས་རྒྱུད་སྒེར་བདག་བྱེད་པ་དང་ལྐོག་ཟ་རུལ་སུངས་བྱེད་པ་དེ་བྱས། ཨ་ནི་ཆབ་འབངས་མི་སེར་གྱི་ནང་ལོགས་ལ་ཡིན་ན་གཅིག་བདེ་ཐང་ཡོང་བ་དང་བདེ་འཇགས་ཡོང་བ་དང་དེ་ཚོ་བསམ་ཤེས་མེད་པ་གཅིག་ཕན་ཚུན་ནང་ལོགས་ཀྱི་ཆབ་སྲིད་ཀྱི་དཀྲུག་ཤིང་རྒྱག་དཀྲུག་ཤིང་རྒྱག་དེ་འདྲ་གི་ལས་ཀ་ལས་དེ་བྱས་ན་དེ་བྱས་ཡ་སོང་ཙང་མགོ་རྟིང་སློག་གི་ཡོད་ཟེར་ལུང་འདུག་དེ་ནང་བཞིན་གྱི་ད་ལྟ་ཁོ་ཚོས་མགོ་རྟིང་སློག་དགོས་ཀྱི་རྒྱུ་མཚན་བཤད་ཡ་ཅིག་ཡོད་ར། དེ་ཚོ་སྤྲད་དེ་ང་ཚོ་ཡར་ཚོང་འདུག་ཚོང་མི་འདུག་ཟེར་ལྟ་དགོས་ཀྱི་འདུག་ ད་ལྟ་ང་ཚོ་ཡུལ་གང་ན་འགྲོ་འདུག་ངས་དེ་གས་བྲིས་ཏེ། བོད་མི་རིགས་དང་བོད་རྒྱལ་ཁབ་དང་དེ་ཚོ་བྲིས་ཏེ་བློ་ཁ་སེམས་ཁ་འདུག་ཨེ། བློ་ཁ་འདུག་ཨེ། དེ་མེད་ན་ང་རང་ཚོ་ཤེས་རྒྱུ་གི་ང་རང་ཚོ་པེ་ཤ་ཅིག་བསྡུ་གི་ཡོད་ར། ལོ་གཅིག་ནང་ལོགས་དཔྱ་ཁྲལ་ལག་དེབ་ཀྱི་དངུལ་ཅིག་བསྡུ་གི་ཡོད་རེད། དེ་ནང་གི་ཤེས་ཀྱི་བྱང་སེམས་ཅན་གྱི་རྒྱལ་ཁབ་དང་ཚོགས་པ་སྒེར་དང་ཨ་ནི་གང་ཟག་བྱེ་བྲག་པ་དེ་ཚོ་བྲིས་ཏེ་སྦྱིན་བདག་དེ་ནི་དཔལ་འབྱོར་ཅིག་སླེབས་ཀྱི་ཡོད་རེད། དེ་གས་ཚང་མ་དེ་ག་རེ་བྱས་ཟེར་ན། ང་ཚོ་ནང་ལོགས་ཐིགས་པ་གཅིག་མར་རག་གི་འདུག་ཨེ། ང་ནི་ཡིན་ན་འདི་བར་དུ་ཐིགས་པ་གཅིག་ཡང་ག་རག་རག་མི་འདུག་གང་ལྟར་ཀྱང་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་དེ་བྱེད་ཀྱི་འདུག་ཨ་ནི་དེ་སྐད་བྲིས་ཏེ་ད་ལྟ་ང་ཚོ་ཞིབ་ཚགས་པོ་གི་རྩིས་ཁྲ་དང་དེ་ཚོ་བྲིས་ཏེ་ང་ཚོ་ཡར་ཡོད་འགྲོ་ནས་སྔོན་ལ་ག་རེ་ག་རེ་བྱས་ལྟ་ཐུབ་ཀྱི་ཡོད་མ་རེད། མ་གཏོགས་གང་ལྟར་ག་རེ་ཟེར་ན། རུལ་སུངས་མཉམ་འབྲེལ་བྱེད་ཀྱི་ཡོད། རུལ་སུངས་མཉམ་འབྲེལ་དབང་ཆ་རུལ་སུངས་མཉམ་འབྲེལ་བྱེད་ཀྱི་ཡོད་དེ་ང་ཚོ་མིག་གིས་མཐོང་བསྡད་ཡ་དེ་ད། ད་རུལ་སུངས་མཉམ་འབྲེལ་བྱེད་ཡ་དེ་ལ་ཁ་ཤས་ཅིག་འདུག་དབང་ཆ་རུལ་སུངས་མཉམ་འབྲེལ་བྱེད་པ། རྒྱུ་ནོར་རུལ་སུངས་མཉམ་འབྲེལ་བྱེད་པ། གོ་སྐབས་རུལ་སུངས་མཉམ་འབྲེལ་བྱེད་པ། འོ་དེ་མང་པོ་ཡིན་འདུག་ད་ད་ལྟ་ང་ཚོ་མིག་གིས་མཐོང་བསྡད་ཡ་ག་རེ་ཟེར་ན་དབང་ཆ་རུལ་སུངས་མཉམ་འབྲེལ་བྱེད་ཀྱི་ཡོད་དང་གོ་སྐབས་རུལ་སུངས་མཉམ་འབྲེལ་བྱེད་ཀྱི་ཡོད་དང་ང་ཚོ་མཐོང་བསྡད་ཡ་དང་། ད་དེ་དང་མཉམ་དུ་དཔལ་འབྱོར་དེ་རུལ་སུངས་མཉམ་འབྲེལ་བྱེད་ཀྱི་ཡོད་བྱེད་ཀྱི་ཡོད་མ་རེད། རྩིས་ཁྲ་ཚང་མ་དེ་ང་ཚོ་ད་ལྟ་སྔོག་ཐུབ་ཀྱི་མ་རེད། སྔོག་པ་ཡིན་ན་ག་རེ་ཐོན་གྱི་རེད། ག་རེ་ཐོན་སྲིད་ཀྱི་རེད་ཟེར་དེ་ཚང་མ་ང་ཚོ་བསམ་བཏང་དགོས་ཀྱི་འདུག་ད་ངས་རྣམ་པ་ཚོ་ལ་བརྙན་ཆུང་ཆུང་གཅིག་བསྟན། བརྙན་འདིའི་ནང་ལོགས་ནས་ཁོ་ཚོ་ག་འདྲའི་རྣམ་འགྱུར་བསྟན། ཁོ་རང་ཚོ་ག་རེ་བྱས་ཚེ་ཡུལ་གང་རུལ་སུངས་མཉམ་འབྲེལ་བྱས་སྡོད་ཀྱི་ཡོད་པ་དེ། ད་ཁོ་ཚོ་ནམ་རྒྱུན་རྩོད་རྒྱག་གི་ཡོད་མདོག་མདོག་གཅིག་གཏུག་གི་ཡོད་མདོག་མདོག་གཉིས་གཏུག་གི་ཡོད་མདོག་གསུམ་གཏུག་གི་ཡོད་མདོག་མདོག་ཡ་རེད་མ་ཟེར་དེ་མི་མང་དཀྲུག་འདི་ཡ་རེད་མ་གཏོགས་ཁོ་རང་ཚོ་ག་རེ་བྱས་ཡིན་འདུག་སྐད་ཆ་བཤད་དུས་ཙམ་པ་ཁ་ནས་ནོར་སྲིད་ཀྱི་ཡོད་རེད་པ། ད་འདི་ཚབས་ཆེན་པོ་ཞེ་པོ་ཅིག་ཡིན་པ་སུ་རོ་ཅིག་གྲོས་ཚོགས་ནང་ལ་བཏོན་བསྡད་པ་ཡིན་ན། ད་དེ་ཚོ་མི་རེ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 ་སྐད་ཆ་ག་ཚོད་ག་ཚོད་བཏོན་དགོས་བྱེད་ཀྱི་རེད་ད། ད་ཡིན་ན་ཁྱད་པར་སུ་ད་གང་ཡང་མི་འདུག་ནོར་འཁྲུལ་གཅིག་མ་གཏོགས་མེད་པ་སྟོན་གྱི་ཡོད་རེད་པ། དེ་ཡག་པོ་རེད་པ་དེ། འདི་ནང་ལོགས་ནས་བརྙན་ཐུང་ཐུང་འདི་ནང་ལོགས་ནས་སྐུ་ངོ་སྤེན་པ་ཚེ་རིང་གིས་སྐད་ཆ་ཆུང་ཆུང་ཅིག་བཤད། བཤད་རེད། གཞན་དག་ཚང་མ་སེམས་གཏིང་ནས་དགའ་བ་ནང་རྣམ་འགྱུར་དེ་ཚོ་ག་འདྲ་འདུག་ད་དེ་རྣམ་པ་ཚོ་གིས་མཐོང་བསྡད་ཡ། དེ་ང་ཚོ་ཏག་ཏག་ཡོང་བསྡད་ས། གང་ལྟར་ཁོ་ཚོས་ག་རེ་ཟེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་ཚུར་བཞེངས་ཀྱི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དང་དེ་ཚོ་ཚང་མ་དེ་མགོ་རྟིང་སློག་ཚར་སོང་། ག་ཚོད་བཅའ་ཁྲིམས་རིན་པོ་ཆེ་དབུ་ནང་ལ་མར་བྱོན་སོང་། བཅའ་ཁྲིམས་རིན་པོ་ཆེ་དེ་རྩ་མེད་བཏང་དུ་བཏང་སོང་། དེ་མི་ཚད་ག་རེ་ཟེར་ན། འཛིན་སྐྱོང་བཀའ་ཤག་ནང་ལོགས་བཙན་འཛུལ་བྱས། སྤྱི་འཐུས་ཁྲིམས་ཁང་བཙན་འཛུལ་བྱས། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱས་དང་ཚང་མས་མཐོང་བསྡད་ཡོད་ར། དེ་ཚོ་ཚང་མ་ང་ཚོ་ག་རེ་འགལ་འདུག་ཡོད་ཟེར། བཅའ་ཁྲིམས་རིན་པོ་ཆེ་དང་འགལ་འདུག་ཡོད་ར། དེ་གང་གི་གྲོས་ཚོགས་ཀྱི་ག་རེ་ཟེར་ན་ཡིག་ཆ་ཨང་39པ་དེ་གི་ཡར་འགྲོ་ས་ཡོད་མ་ར། འགྲོ་ས་མེད་ན་དམ་འབུལ་བྱེད་ས་ཅིག་དགོས་རེད། ང་ཚོ་གཞུང་གི་འཛིན་སྐྱོང་བྱེད་དགོས་རེད། དེ་བར་དུ་ཐ་ན་མ་མཐའ་བྱས་ན་བར་བརྒལ་སྲིད་གཞུང་ཅིག་ད་བཙུགས་དགོས་འདུག་བར་བརྒལ་སྲིད་གཞུང་ཅིག་བཙུགས། དེ་ནང་ལོགས་ནས་བཅའ་ཁྲིམས་དང་དམ་འབུལ་བྱེད་ས་གི་ཁོར་ཡུག་དེ་བདེ་འཇགས་ཅིག་བཟོས་ནས་ཡར་འཛུལ་དགོས་ར། དེ་མི་འཛུལ་ཡ་ཅིག་དཔུང་པ་གོང་འཕང་དང་དེ་ཅིག་འདུག་བྱས་ན་ཧམ་པ་བྱས་ན་ཡར་འཛུལ་སོང་། ཡར་འཛུལ་ནས་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཚུར་བཞེངས་ཀྱི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཁོ་མགོ་རྟིང་སློག་སོང་། ད་དེ་འདྲ་བོ་ཅིག་བཙུགས་འདི་ཡིན་དང་འདི་རྣམ་པ་རྣམ་པ་དེ་ཚོ་གཅིག་པ་རེད་དྲན་ཡོད། སྔ་མ་དང་འདི་ཕྱི་མ་གཉིས་དེ་གཅིག་པ་རེད་དྲན་ཡོད། ང་ཚོས་ལྟ་དགོས་ན་ཁྲིམས་ཀྱི་ཐོག་ནས་ལྟ་འདུག་བྱས་ནས་ཞིབ་ཚགས་པོ་ལྟ་བ་ཡིན་ན་གཅིག་པ་མ་རེད། དེ་གཉིས་རྦད་དེ་ཁ་ཁ་རེད། ད་ལྟ་འགྲོ་འདོད་ཡག་གི་གཞུང་འདི་དང་དེ་སྔོན་རྒྱལ་བ་རིན་པོ་ཆེ་བཙུགས་བཞག་འཇོག་གི་གཞུང་གཉིས་དེ་རྦད་དེ་ཁ་ཁ་རེད། དེ་འདྲ་བོ་ཅིག་ད་འདུག་བྱས་སྡོད་ཀྱི་ཡོད་ར། དེ་གཉིས་ཐོ་ཡུག་དེ་དང་མི་གཉིས་དེ་ཁ་ཁ་ར། ཐོ་ཡུག་འདི་མི་འདྲ་བོ་ཅིག་ཡོད་ར། མགོ་དང་ལག་པ་དང་རྐང་པ་ཚང་མ་ཅིག་བཟོ་གི་ཡོད་ར། ཕར་གཏོང་རེས་འདྲ་བོ་ཅིག་ཡོད་དེ། ཡིན་ན་དོན་དག་ནང་ལོགས་ན་མི་འདི་སྐད་ཆ་བཤད་ཤེས་ཀྱི་ར། འགུལ་ཐུབ་ཀྱི་ཡོད་དེ། ཐོ་རུ་འགུལ་ཡ་དང་དེ་འདྲ་གི་བྱེད་ཡ་ཡོད་མ་ར། འོ་དེ་ཚོ་འདྲ་བོ་ན་རེད། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ད་ལྟ་ཡིན་ན་ཁོ་ཚོ་ཡི་གེ་ནང་ལོགས་ཚོགས་ད་འདུག་བྱས་འདུག་འདུག་ག་རེ་བྱས་ཟེར་ན་ཁོ་དེ་དུས་ཁོ་ཚོ་ཡར་འཛུལ་ནས་ང་ཚོ་སྤྱིར་བཏང་ནས་བཙན་བྱོལ་སྤྱི་ཚོགས་སྐྱོ་པོ་རེད། ཉམ་ཐག་པོ་རེད་འདུག་བྱས་ནས་དངོས་གནས་དྲང་གནས་ང་ཚོ་མི་མང་ཉམ་ཆུང་དེ་ཚོ་ང་ཚོ་འདྲ་བོ་དེ་སྐད་དེ་དུས་མཐོང་ཆུང་བྱས་རྩིས་མེད་གཏོང་དེ་འདྲ་མ་ལབ་པ་བྱས་ནས་ང་ཚོ་གུང་ཐང་ཅིག་ལབ་ན་འགྲིག་གི་འདུག་མི་དེ་སེམས་ཀྱི་ཁྱད་པར་རེད། རྒྱ་ཆེ་མང་ཚོགས་ནང་ལོགས་གུང་ཐང་ཟེར་ད་ཚོ་དེ་མཐའ་མ་རེད། ད་ལོ་ཁོ་ཚོ་གུང་ཐང་ལབ་འདུག་ལབ་མི་འདུག་གུང་ལོ་ལྔ་མི་ཚོ་བཟུང་སོང་། གུང་ཐང་ཚོ་ལབ་སོང་། ཆུ་ཚོད་ཨ་མཆོག་མཐོང་སོང་། གུང་ཐང་ལབ་ཡག་གི་འབུ་སྦྲང་མ་སྐད་ཙི་ཅིག་མཐོང་སོང་། ཚོར་ཡོད་མ་རེད། ད་འཛུལ་ནས་ད་ལྟ་ཁོ་ཚོ་ཁྲིམས་མཐུན་ཡིན་ད་རོགས་ད་འདུག་སེ་བྱས་ནས་བཤད་སྡོད་འདུག་དེ་ལ་ཆོལ་ཁ་སྐད་ཆ་ཡོད་མ་རེད། ཆོས་ལུགས་སྐད་ཆ་ཡོད་མ་རེད། ད་ཆོལ་ཁ་ཆོས་ལུགས་ཆོས་བརྒྱུད་དང་བཅས་པ་ཚང་མ་གི་རུལ་སུངས་མཉམ་འབྲེལ་བྱས་ནས་ཡི་གེ་འཛུལ་རེད་ད། ཁྱེད་རང་ཚོ་བཅའ་ཁྲིམས་ཀྱི་ཐོག་ནས་མ་བལྟ་དགོས་རེད། བསམ་གཏོང་བཤད་མཁན་མི་ཁ་ལ་བལྟ་ཡ་ཡོད་མ་རེད། དོན་དག་ལ་བལྟ་དགོས་རེད། དོན་དག་ལ་བལྟ། ང་ཚོ་ཆུང་དུས་ལབ་ར། ཆེ་བཤད་ཀྱི་ཁ་ནས་མ་བལྟ། ཆེ་བཤད་ཀྱི་བྱ་བ་ལ་ལྟོས་ཟེར། ལས་ཀ་ག་རེ་བྱེད་ཀྱི་འདུག་ལྟ་ཤོག་ཟེར་འདུག་སེ་ལབ་འདུག་ཡོད་ར། དེ་འདྲ་སོང་ཙང་། མདོར་ན་ག་འདྲ་བལ་པོའི་གི་གཞུང་མགོ་རྟིང་སློག་ཡ་དེ་དང་འབྲེལ་ནས་ད་ལྟ་ང་རང་ཚོ་གི་ཡི་གེ་ནང་ལོགས་ཀྱི་ད་ལྟ་དེ་ཅིག་ཡོད་ར། ཁ་སང་དགེ་བཤེས་གངས་རི་གིས་ཅིག་བཤད་སོང་། ང་ཚོས་བསམ་བློ་བཏང་དགོས་རེད་པ། ནམ་ཉི་མ་ཟེར་ནེ་པ་ལི་ནང་བཞིན་ཡོང་སྲིད་ཀྱི་རེད་ད། དངོས་གནས་ལ་ཡང་། འགན་ཁུར་ནས་བྱ་གི་བདེ་རིགས་ཀྱི་ཕྱོགས་འཛིན་བྱས་བྱས་དྲང་མོ་མ་བྱས་བྱས་བྱས་ག་འགྲོ་མ་འགྲོ་བྱས་ནས་སོང་བ་ཡིན་ན། ཡོང་སྲིད་ཀྱི་རེད་ད། མགོ་རྟིང་སློག་སྲིད་ཀྱི་རེད་ད་ཟེར། གངས་རི་ངོས་ནས་དྲན་ཡོད་རེད། ག་རེ་བྱས་ཟེར་ཁོ་ཚོས་ད་ལྟ་གི་ལས་ཀ་ལས་རུལ་སུངས་མཉམ་འབྲེལ་གྱི་ལས་ཀ་ལས་ཁོ་རང་ཚོ་མཉམ་ལས་བྱས་འདུག་ཡ་ཅིག་ཡོད་ར། དེ་མཉམ་ལས་བྱས་འདུག་འདུག་དེ་འདྲ་བོ་ཅིག་ནི་བལ་པོ་གཞུང་ནང་ལོགས་མི་མང་དེ་ཚོ་ཡར་ནང་འདུག་ཟེར་མགོ་རྟིང་སློག་ཟེར། དེ་སློག་པ་ནང་བཞིན་ཁོ་རང་ཚོ་སློག་སྲིད་ཀྱི་རེད་བསམ་ཁོ་དོགས་པ་བྱེད་ཀྱི་ཡོད། ག་རེ་ཟེར་ན་ཁོ་རང་གི་ལས་ཀ་སྡུག་པ་མ་གཏོགས་ལས་ཀ་ཡག་པ་ཅིག་བྱས་ཡོད་མ་རེད། ཁོ་ཡི་གེ་སྡོད་ཡ་ནས། ལས་ཀ་སྡུག་པ་རྐྱང་རྐྱང་བྱས་ནས་ད་ལྟ་མི་མང་གི་ཅིག་རྩིས་ཁ་བྱས་འདུག་ཟེར་བྱས་དུས་ནི་ཁོ་ཧང་སང་ར། དེ་རེད། དེ་འདྲ་སོང་ཙང་ང་རང་ཚོ་མི་མང་དེ་ཚོ་སྤྱིར་བཏང་ཉམ་ཆུང་བྱེད་ཡ་དེ་ཡག་པོ་རེད། ཧ་ལས་ཡག་པོ་རེད། ཉམ་ཆུང་བྱེད། ཡིན་ནའང་ཉམ་ཆུང་བྱེད་སྟངས་ཤེས་ཡ་བྱེད་དགོས་རེད། ལྐུགས་པ་གི་ཉམ་ཆུང་བྱེད་ཡ་ཡོད་མ་རེད། གནས་སྟངས་ཀྱི་ཉམ་ཆུང་བྱེད་ཡ་ཡོད་མ་རེད། ང་ཚོ་ལྐུགས་པ་གནས་སྟངས་ཀྱི་ཉམ་ཆུང་བྱེད་ཡིན་འདུག་ རྐུ་མ་ཇག་པ་མགོ་ལ་བཅུག་སྡོད་ནས་ནི་དེ་གི་འོག་ནས་ལག་པ་སྡོད་ནས་ཨ་ནི་དེ་ཚོ་སྤྲད་དེ་འཇོག་ཤོག་བྱས་དེ་གི་རྗེས་སུ་འཇུ་བ་བྱས་དེ་ག་རེ་འདུག་ཟེར། ཀླད་མེད་རང་གི་ལས་ཀ་ར། ང་བཙན་བྱོལ་སྤྱི་ཚོགས་ནང་ལ་བསམ་བཟོ་བཟོ་བཏང་བ་ཡིན་ན་ཞིབ་ཚགས་པོ་བསམ་བཏང་བ་ཡིན་ན། ང་ཚོ་ཆོལ་ཁ་སྐད་ཆ་ཡོད་མ་ཆོས་ལུགས་སྐད་ཆ་ཡོད་མ་ཚང་མ་འཆམ་པོ་བྱེད་དགོས་མཐུན་པོ་བྱེད་དགོས། ཁྱད་པར་དུ་ག་འདྲ་ད་ལྟ་ཛ་དྲག་གི་གནས་སྟངས་ག་རེ་ཡོད་ཟེར་ན་ང་ཚོའི་ཆོས་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡ་ན་ང་ཚོ་ཤུགས་རྒྱག་དགོས། ཤུགས་རྒྱག་སྟངས་དེ་ཡང་ང་རང་ཚོ་གི་བོད་ཆོལ་ཁ་གསུམ་ཟེར་གི་དེ་འདྲ་མ་ཡིན་པ་བྱས་ནས་ང་ཚོ་བོད་རིགས་ཡོངས་རྫོགས་ཀྱི་དེའི་ཐོག་ནས་ཤུགས་རྒྱག་ནས་ཨ་ནི་ང་ཚོ་གི་ཆོས་དང་རིག་གཞུང་བདག་པོ་བྱེད་པ་དང་དཀའ་ལས་བྱེད་པ་དེའི་ཐོག་ནང་ལོགས་ནས་སོ་སོ་སྒེར་སོ་སོ་ག་རེ་བྱེད་ཐུབ་ཀྱི་འདུག་བོད་རིགས་ནང་སྤྱི་བོ་གནམ་བསྟན་ཡོངས་ཀྱི་བོད་རིགས་ཚང་མའི་གི་འགན་རེད་མ་གཏོགས་དེ་བོད་རིགས་ཤེས་རབ་པ་གང་ཟག་རེ་རེར་འགན་སྐལ་ཡོད་མ་རེད་ད། མི་གཅིག་ཐོས་པ་བྱུང་རག་སྐལ་ཡོད་མ་རེད། བྱུང་རག་ན་རང་ཉོག་རེད་མ་གཏོགས། མི་གཅིག་ཐོས་པ་སྐལ་རག་ཅིག་ཡོད་མ་རེད་ད། དེ་སྐད་རེད། དེ་འདྲ་སོང་ཙང་ང་ཚོ་ཚང་མས་དེ་དང་པོ་མཉམ་དུ་དང་ཐུན་མོང་གི་དེ་བྱེད་དགོས་རེད་ཟེར་དེ་རེད། ད་གཉིས་པ་གཅིག་དེ་ག་རེ་རེད་ཟེར་བ་ཡིན་ན་ང་ཚོ་སྐྱབས་བཅོལ་བོད་མི་གི་གནས་སྟངས་དང་སྐྱབས་བཅོལ་བོད་མི་གི་གནས་སྟངས་དེ་ག་རེ་བྱས་ཡོད་ཟེར་ན་ད་ཐག་བཅད་བྱས་ན་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ག་རེ་ག་བར་འགྲོ་དགོས་དང་ནག་ཕྱོགས་ག་བར་འགྲོ་དགོས་དབུ་མའི་ལམ་རང་བཙན་རང་ཐག་རང་བཅད་བདེན་པའི་ཨུ་ཚུགས་ཟེར་གི་སྔ་མ་ང་ཚོ་གི་ག་ལོག་གི་ཅིག་རྨང་གཞི་བཞི་གི་ལྟ་གྲུབ་བཞི་བཏིང་བྱས་ཡོད། ལྟ་གྲུབ་བཞི་དེ་གང་ལྟ་གྲུབ་གཞན་དག་ཡོད་ན་སོ་སོ་བཟུང་ན་འགྲིག་གི་ཡོད་རེད། ཡིན་ནའང་ག་རེ་བྱས་ཡོད་ཟེར་ན་ང་ཚོ་སྐབས་དེ་དུས་ནས་ང་ཚོ་1996་ཡན་ཡོད་ང་ཚོ་རྒྱ་ཆེའི་མང་ཚོགས་ཀྱིས་ག་རེ་བྱས་ཡོད་རེད་ཟེར་ན་ད་དངོས་གནས་དྲང་གནས་ང་ཚོ་ཐག་བཅད་ཅིག་བྱས་གི་ཐག་བཅད་ཅིག་བྱས་ད་ག་རེ་བྱས་ཟེར་ན་ད་དབུ་མའི་ལམ་གྱི་ཐོག་ནས་ཐག་བཅད་བྱས་ཐག་བཅད་ཡག་པོ་ཅིག་བྱས་ཡོད། རང་ལ་ཕན་པ་གཞན་ལ་ཕན་པ་རང་གཞན་གཉིས་ཕན་ཡོངས་སུ་རྫོགས་པ་ད་ག་ལོག་གི་ཅིག་ད་ཅིག་ཚང་མ་ཅིག་བཙན་བྱོལ་གྱི་བོད་མི་དེ་ཚོ་ལ་ཕན་པ། ཨ་ནི་ཅིག་རྒྱ་ནག་གི་རྒྱལ་ཁབ་ཆེན་པོ་དེ་ལ་ཕན་པ། དེ་ནང་བཞིན་གྱི་ཅིག་ད་ང་ཚོ་ཆོས་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡ་ནང་དེ་ཚོ་སྒྲུབ་ཐུབ་ཡ་གི་ཕན་ཐོགས་ཡོང་གི་རེད་བསམ། དེ་འདྲ་ཅིག་གི་ཐག་བཅད་བྱས་ན་ག་རེ་བྱེད་ཡ་རེད་ཟེར། རྒྱ་ཆེའི་མང་ཚོགས་ཡོན་ཏན་བྱས་ནས་ཡོད། བརྒྱ་ཆ་དབུ་མའི་ནང་ལོགས་ནང་བརྒྱ་ཆ་66་ཙམ་འདུག་བྱས་ནས་ཐོབ་ཡོད་རེད། ཡིན་ན་དེ་ཐག་བཅད་ཅིག་རེད། ཡིན་ན་ཐག་བཅད་ཡག་པོ་རེད། ཐག་བཅད་ཡག་པོ་རེད། དེ་ཡ་ནས་བྱེད་མཁན་ཡོད་མ་རེད། ཡ་བྱེད་མཁན་ཡོད་མ་རེད། ཐག་བཅད་ཡག་ན་ག་རེ་ཕན། བྱས་ཙང་ཡ་བྱེད་མཁན་མེད་ནས་ནུས་པ་ཐོན་གི་ཡོད་མ་རེད། ནུས་པ་ཐོན་གི་མེད་ཡ་སོང་ཙང་སྔ་མ་ནས་གོ་རིམ་ནང་ལོགས་ག་རེ་ཟེར་ན་དེ་ལ་ཡ་ནས་བྱེད་ཡ་ཅིག་ཡོང་ཡ་ཆེད་དུ་ནོ་རྒྱལ་སྤྱི་གི་ཐོག་ནས་ལས་འགུལ་སྤེལ་དགོས་ཀྱི་འདུག་ཟེར་ནས་ད་སྔ་མ་བློ་བཟང་སེང་གེ་དང་དེ་འདྲ་གི་བརྒྱུད་ནས་སྔ་མ་སྐུ་ངོ་བློ་བཟང་སེང་གེ་ཡིན་ན་ལོ་10་ནང་གི་སྐབས་སུ་ལས་འགུལ་སྤེལ་དགོས་ཀྱི་འདུག་ཟེར་འབོད་སྐུལ་མང་པོ་བྱས་འདུག་ཟེར་ལས་འགུལ་སྤེལ་ཡ་གི་འདུག་བྱས་རེད། ད་དེ་འདྲ་མང་པོ་ཅིག་བྱས་འདུག་རྒྱུན་རིང་ཅིག་དགོས་ཀྱི་འདུག་ཟེར་སྐུལ་མ་མང་པོ་ཅིག་བཏང་ནས་དེ་གཏོང་དུས་ནས་ག་རེ་དགག་པ་བྱེད་ཀྱི་ཡོད་རེད། དགག་པ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ད་ཁོས། རྒྱ་ནག་ཚིག་པ་ཟ་བཅུག་ཡོད་འདུག་ཚིག་པ་ཟ་བཅུག་ན་དེ་ལས་ཡག་བྱེད་ཀྱི་མ་རེད། དེ་ལས་མགོ་སྒུར་ནས་ཕར་སྒུར་དེ་སྒུར་བ་ཡིན་ན་ཡག་བྱེད་ཀྱི་རེད་ཟེར། ད་ལྟ་གྲུབ་དེ་ཁུར། ལྟ་གྲུབ་དེ་ཁུར་ནས་ཨ་ནི་ད་ང་ཚོ་2021་ལོ་ནང་ནང་ད་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་ད་དེ་མགོ་བཏགས་ཞུ་འདུག་ཟེར་ད་ག་རང་གི་ད་ག་རེ་ལབ་གི་སྐད་མི་བརྗོད་སྡོད་ཡིན་མདོག་མདོག་བྱེད་མཁན་དེ་འདྲ་སྐབས་དེ་དུས་ངས་བཤད་འཇོག་གི་དེ་འདྲ་སྐད་ཆ་མ་རེད། འུ་ཡི་འོག་དེ་ཚོའི་ནང་ལོགས་འགྲོ་ནི་བྱས་བྱས་འཇོག་གི་དེ་ཚོ་དེ་ཚང་མ་ཡོད་རེད། དེའི་ནང་ལོགས་ད་ལྟ་དེ་ད་ག་རེ་ལབ་གི་རེད། སྐུ་ངལ་ཐུབ་བསྟན་ནོར་རེད། ཟླ་བ་ཕལ་ཆེར་ཁོ་ཚོ་ཚང་མ་ནང་ལོགས་ནས་འུ་ཡི་འོག་དེ་ཚོ་སྐད་ཆ་དྲིས་བྱས་རྒྱ་ནག་ཏུ་གནོན་ཤུགས་ཁྱོན་ནས་དགའ་པོ་ཡོད་མ་རེད་ཟེར་ཡིན་ན་དེ་འདྲའི་བློ་བཟང་སེང་གེ་ཟུར་ཟ་ཡིན་པའི་སྐད་ཆ་ནང་བཞིན་འདུག་སེ་སྐད་ཆ་མང་པོ་བཤད་རེད། ཡིན་ན་ད་ལྟ་ཕན་ཐོགས་མི་འདུག་ད་ག་རེ་བྱས་ཟེར་ན་ད་སྐུ་ངོ་སྤེན་པ་ཚེ་རིང་ཅིག་སྐད་གང་མི་མཛད་ཙི་ཙི་སྡོད་ཡ་ན་གི་འདུག་སེ་བྱས་ནས་ད་ལོ་ཁ་ཤས་ཀྱི་སྡོད་དེ་ཡ་ནས་བྱེད་མཁན་མེད་ར། ཡ་ནས་བྱེད་མཁན་མེད་ན་ག་རེ་བྱེད་ད། ད་ག་ཚོད་ག་ཉིན་ཁོས་ལས་ཀ་བྱེད་ཀྱི་འདུག་ད། ད་ལས་འགུལ་སྤེལ་དགོས། ཡིན་ནའི་རྒྱ་ནག་གིས་ད་ལྟ་བར་དུ་ག་རེ་བྱས་ནས་ཡ་ལན་ཚད་ལྡན་བྱེད་ཀྱི་ཡོད་མ་རེད་ཞེས་སྐད་ཆ་དེ། དེ་བྱེད་དུས་ད་རྒྱ་ནག་ཡ་ལན་བྱེད་དགོས་ཀྱི་ཡོད་ན་ཕར་བརྙས་ཅིག་བཙག་དགོས་ཀྱི་འདུག་མ་གཏོགས་ཅིག་གིས་བརྙས་མ་བྱས་པའི་གིས་ཡ་ལན་བྱེད་ཀྱི་མི་འདུག་བ། ང་ཚོ་ཁུ་སིམ་སིམ་བསྡད་པ་ཡིན་ན་ང་ཚོ་མེད་པ་དང་གཅིག་པ་རེད་བ་ད། དེ་ཡིན་དུས། འདུག་སེ་ཁོ་གིས་འདུག་བྱས་ནས་སྐད་ཤོར་ཡོད་ད། ང་ཚོས་གིས་དེ་ག་རེ་བྱས་ན་ཨ་ནི་ཡ་བྱེད་མཁན་ཡོད་མ་རེད་ཟེར། དེ་ལ་ཡ་ནས་འཚམ་པོ་ཅིག་ཡོང་གི་ཡོད་མ་རེད་ཟེར། ཡ་ནས་འཚམ་པོ་ཅིག་ཡོང་གི་ཡོད་མ་རེད་ཟེར། ད་སྐད་ཤོར་ནས་སྐད་ཆ་བཤད་ཡོད་དེ། བསམ་སྟངས། དེ་འདྲའི་སོང་ཙང་ག་རེ་རེད་ཟེར་བ་ཡིན་ན། གང་ལྟར་སྐབས་དེ་དུས་ནི་ང་ཚོ་དབུ་མའི་ནང་གི་ཐག་བཅད་དེ་ཐག་བཅད་དེ་བསམ་བློ་ཡག་པོ་བཏང་ཡོད། བསམ་བློ་བཙན་བྱོལ་སྤྱི་ཚོགས་ཀྱི་དེ་ཚོ་བྲིས་ཏེ་ཕྱིར་ཕར་སོ་སོའི་རང་ཡུལ་ལོག་ཐུབ་ཡ་ཅིག་དང་། ད་དེ་ནང་བཞིན་གྱི་ད་ག་རེ་ལབ་དགོས་ཀྱི་རེད། ཨོ་ད་རྒྱ་ནག་ནི་ཡིན་ན་དེ་རྒྱ་ནག་གི་ཁ་བྲལ་རིང་ལུགས་ཟེར་གྱི་དེ་ཚོ་བྲིས་ཏེ་ད་ལོ་རྒྱུས་ཁོ་ན་གི་ཐོག་ནས་འབོད་མི་དགོས་པ་ཆགས་ཙང་ནས་དེ་ཚོ་ཐག་བཅད་བྱས་ཡོད་རེད། ཡིན་ན་ཡ་བྱེད་མཁན་ཡོད་མ་རེད། ད་ག་རེ་རེད། ཁ་ཤས་ཀྱིས་རང་བཙན་ཡིན་ཟེར་གྱི་འདུག་སྤྱི་ཚོགས་ཀྱི་ཐོག་འཛམ་གླིང་གི་ཐོག་ཟིན་ནང་སྐད་ཆ་ཁ་ཤས་བཤད་ཡོད་རེད། ཡིན་ན་དེ་ཚོ་ཆ་གི་ཡོད་མ་རེད། ཁ་གི་ཡིན་ལབ་ཡིན་ལབ་དེ་རེད་མ་གཏོགས་རང་བཙན་ཡིན་ཟེར་ལོ་རྒྱུས་ཀྱི་ཐོག་ནས་ཡིན་ཟེར་དེ་གཅིག་པུ་མ་འདུག་མ་འོངས་པ་རང་བཙན་གནས་ཡིན་ལབ་རེད། རང་བཙན་གནས་ནི་གནས་སྟངས་ཅིག་དགོས་ར། གོང་ས་མཆོག་གིས་གསུངས་པ་ན་ག་འདྲ་གནས་ཡིན་ཟེར་ཆ་གི་ཁོ་ཞུ་ཟེར་ཆ་གི་བསྟན་ཡ་གལ་ཡོད་མ་རེད། རྙོག་དྲ་ན་བཤད་འདུག་ཅེས་རང་བཙན་ཐོབ་ཚུལ་པ་དེ་ཚོ་དེ་འདྲ་རེད་འདི་བཙན་བྱོལ་སྤྱི་ཚོགས་ནང་ལོགས་ད། ད་དེ་ལས་ཡག་ཤོས་ཐོབ་ཡག་ཤོས་དེ་ག་རེ་རེད་ཟེར་བ་ཡིན་ན་ང་རང་ཚོ་མར་བོད་འགྲོ་དུས་འདུག་དུས་ཀྱི་ལྟ་གྲུབ་ཡག་ཤོས་དེ་ག་རེ་རེད་ཤག་ཟེར་ངས་ཁ་སང་སྔོན་མ་ཚར་གཅིག་བཤད་ཚར་ཡིན། རང་ཐག་རང་བཅད་ཟེར་བ་དེ། རང་ཐག་རང་བཅད་ཟེར་བ་དེ་ནི་སྡེ་ཚན་མང་པོ་ཞིག་ཡོད་རེད། དེ་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་རང་ཐག་རང་བཅད་ཟེར་བ་དེ། བོད་ཀྱི་ཡར་བལྟས་མ་ནང་གི་ཐག་བཅད་དེ་ག་རེ་བྱས་ཡོད་ཟེར་བོད་མི་རྒྱ་ཆེ་མི་མང་པོ་བྱས་ཀྱི་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་མི་པ་ར་གོང་དེ་གའི་བརྒྱ་ཆ་2-3་དེ་གི་ཐག་བཅད་ཐུབ་ཡ་ཡོད་མ་རེད། ད་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཐག་བཅད་ནས་བཅད་ཐུབ་ཡ་ན་ཅིག་ཡོད་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ནང་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཐག་བཅད་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་བོད་ བོད་རིགས་ཅིག་ཡོད་རེད། བོད་རིགས་ནང་ལོགས་80%ད་མ་མཐའ་ཡང་ཡོད། 80%གི་འདུག་སེ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་80%གི་ཐག་གཅོད་བྱས་ན་དམངས་གཙོ་གི་ཐག་གཅོད་དང་གཅིག་པ་རེད། ད་རང་ཐག་རང་བཅད་ཀྱི་ཐག་གཅོད་དང་གཅིག་པ་འདྲ་བོ་ཆགས་ཡོད། ད་འདུག་སེ་བྱས་ནས། ད་གང་ལྟར་ཀྱང་ད་ང་ཚོ་མ་འོངས་པའི་ཁ་ཕྱོགས་ག་རེ་ཟེར། རང་ཐག་རང་བཅད་བྱེད་ཀྱི་རེད་ཟེར། རང་ཐག་རང་བཅད་ཨ་ནི་ཐག་བཅད་རེད། ནང་ཤོག་དེ་རང་ཐག་རང་བཅད་སྒང་ནས་བཞག་བཞག་ན་རྙོག་དྲ་ཡོད་མ་རེད། བོད་རིགས་རྒྱ་ཆེ་མི་མང་གི་ཐག་བཅད་ཀྱི་རེད། གཅིག་ཡིན་གཉིས་ཡིན་ཟེར་ལབ་དགོས་མ་རེད། རྒྱ་ཆེ་མི་མང་གི་ཐག་བཅད་དེ་ག་འདྲས་བྱེད་དགོས་རེད། མཉམ་འབྲེལ་རྒྱལ་རང་ཐག་རང་བཅད་དེ། མཉམ་འབྲེལ་རྒྱལ་སྤྱི་འདྲ་བོ་ཅིག་གི་འགན་ཁུར་ཡི་ཐོག་ནས་ཨ་ནི་བོད་རྒྱ་ཆེ་མི་མང་ནང་ལོགས་ཡོད་འདུག་ཡོད་དོ་བྱས་ནས་ད་ཁྱོད་རང་གི་ནང་ཆོས་ག་འདྲ་བྱས་ནས་འགྲོ་གི་ཡིན་ཟེར། རང་བཙན་དགོས་ཀྱི་ཡོད་དམ། འོས་མི་ནི་རང་བཙན་དགོས་ཀྱི་ཡོད་དམ། ད་ག་རེ་ལབ། རྒྱལ་ཁབ་ནི་རྒྱལ་ཁབ་དེ་དང་གཅིག་དང་མཉམ་སྡོད་ཀྱི་ཡིན་དམ། རྒྱལ་ཁབ་དེ་དང་ཁ་ཁ་སྡོད་ཀྱི་ཡིན་དམ། ག་འདྲས་སྡོད་ཀྱི་ཡིན། རྒྱལ་ཁབ་གཞན་གཅིག་དང་མཉམ་དུ་སྡོད་ཀྱི་ཡིན་དམ། ག་འདྲས་སོ་སོ་གདམ་ག་ཡོད་ར། འོ་དེ་རང་ཐག་རང་བཅད། ང་ཚོ་རང་ཐག་རང་བཅད་ཀྱི་ནང་ཁ་ལ་མར་འབོད་དགོས་རེད་ཟེར། ང་ཚོ་མར་འབོད་ནས་ང་ཚོ་རང་ཐག་རང་བཅད་སྒང་སྡོད་བྱས་ན་ཨ་ནི་བརྟན་བ། ཨ་ནི་རྒྱལ་སྤྱི་གི་ཐོག་ལ་འཇོག་ཨ་ནི་འུ་བརྗོད་ཀྱི་ཡོད་ར། འུ་བརྗོད་ནས་ག་རེ་བྱས་ཡིན་འདུག་བཙན་བྱོལ་སྤྱི་ཚོགས་ག་རེ་བཤད་འདུག་ཡོད་རེད་ཟེར་བ་ཡིན། ཨ་ནི་ད་དབུ་མའི་ནང་ལ་རྒྱལ་ཁབ་མང་པོ་ཅིག་གི་རྒྱབ་སྐྱོར་ཡོད་ཟེར། རྒྱལ་ཁབ་སོ་སོའི་དབུ་མའི་ནང་ལ་རྒྱབ་སྐྱོར་ཡོད་ཟེར་ཡིག་ཆ་ཅིག་ག་པར་ཡོད་རེད། ཡོད་མ་རེད། དེ་ནང་བཞིན་གྱི་ད་ལྟ་དེ་རང་བཙན་ནང་ལ་རྒྱབ་སྐྱོར་ཡོད། རང་བཙན་གྱི་ཐོག་ནས་ད་ཨ་རི་དང་དེ་ཚོ་རེད། ཨ་རི་གི་རང་བཙན་རང་བཙན་མི་འདུག་ཨ་རི་གི་ཡིག་ཆ་ཁ་ཤས་ཐོན་སོང་། དེ་སྐད་བྲིས་དུས་བོད་ཀྱི་རང་ཐག་རང་བཅད་ནང་རྒྱབ་སྐྱོར་ཡོད་ལབ་མ་གཏོགས་རང་བཙན་རྒྱབ་སྐྱོར་ཡོད་དང་དབུ་མའི་ནང་རྒྱབ་སྐྱོར་ཡོད་ཟེར་ག་པར་འདུག་དེ་ཡོད་མ་རེད་དེ། དེ་འདྲ་སོང་ཙང་མདོར་བསྡུས་པ་ཡིན་ན་ང་རང་ཚོ་རང་ཐག་རང་བཅད་ཀྱི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་བོད་མི་དེ་ཚོ་གི་ད་ག་རེ་ལབ་དགོས། བསམ་བློ་དེ་ག་རེ་བཏང་དགོས་རེད་འདུག་ཟེར་བ་ཡིན་ན། ངས་བསམ་ཚུལ་བྱས་པ་ཡིན་ན་ལྟ་གྲུབ་དེ་རང་ཐག་རང་བཅད་མར་འབོད། དེ་དབུ་མའི་ནང་དེ་ད་ག་ལབ་དགོས། དབུ་མའི་ནང་ཟེར་བ་དེ་ཚོ་བྲིས་ཏེ་ཐག་བཅད་སྤྱི་བཏང་དང་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཐག་བཅད་ཡག་པོ་བྱས་ད་ཡ་བྱེད་མཁན་མེད་ཚར་རེད། ཐབས་ཤེས་མི་འདུག་ཨ། རང་བཙན་ཟེར་བ་དེ་ཚོ་བྲིས་ཏེ་དངོས་གནས་དྲང་གནས་འཛམ་བུ་གླིང་རྒྱལ་ཁབ་ཚང་མ་ནང་ལ་མི་ཚང་མ་མི་རིགས་ཚང་མ་ནང་མི་ཚང་མ་རྒྱལ་ཁབ་ཡོད་རེད། དུ་རང་བཙན་ཡོད་ཡོད་ན་བོད་རིགས་ནང་ལ་དགོས་མདོག་ཁ་པོ་རེད། དེ་ནི་ན་དེ་དགོས་ལ་འདི་འདྲ་ཅིག་འགྲོ་གི་ཡིན་ཟེར་ཐོབ་སྣང་ཅིག་ཐོན་ཡག་དགོས་ར། དེ་མེད་ཚར་རེད། ག་རེ་བྱེད་བྱེད་གལ་ཡོད་མ་འགྲོ་ཚ་ནང་ཁ་དེ་རང་ཐག་རང་བཅད་དུ་ཆགས་ཡོད། དེ་ང་ཚོ་གི་རྒྱ་གཞུང་གི་ཆབ་སྲིད་ཀྱི་ནང་ཁ་བྱེད། གཉིས་པ་ཅིག་ག་རེ་རེད་ཟེར་བ་ཡིན། དེ་ཡང་ང་ཚོ་ཚང་མས་བསམ་དུ་ག་རེ་དགོས་རེད། སྡུག་པ་དེ་ཡག་པ་བཟོ་ཐུབ་ཡ་ཅིག་མ་གཏོགས་ཡག་པ་དེ་སྡུག་པ་བཟོ་ཡ་གི་ད་ལྟ་ང་ཚོ་གི་འགོ་ཁྲིད་མཁན་དེ་ཚོའི་ལས་ཀ་ནང་གི་དེ་འདྲ་མ་ཡིན་པ་བྱས། ད་ལྟ་ནེ་པ་ལི་གི་སྲིད་གཞུང་མགོ་རྟིང་སློག་པ་ནང་གི་གཞོན་སྐྱེས་དེ་ཚོས་སྡུག་པ་དེ་ཡག་པ་ཅིག་བཟོ་ཐུབ་ཡ་གི་དུས་སུ་རེ་བ་འཇོག་དགོས་ཀྱི་འདུག་ཟེར། རྒྱ་ཆེ་མི་པོ་ཚོ་ནང་ངས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཉིད་ཀྱི་རྣམ་པ་ཚོ་གི་རྩིས་སྟངས་ནས་ངའི་གི་ལྟ་བ་དེ་ག་ཟེར། རང་ཐག་རང་བཅད་སོ་སོའི་ཐག་ག་འདྲ་བཅད་སོ་སོ་རེད་ལབ་ཀྱི་འདུག་དེ་ན་ང་ཚོ་རང་ཐག་རང་བཅད་ཀྱི་ཐོག་འགྲོ་ཐུབ་དགོས་ཀྱི་འདུག་ཟེར། དེ་འདྲ་སོང་ཙང་དེ་ཡི་རང་ཐག་རང་བཅད་ཀྱི་འགྲོ་བ་བྱེད་པ་ལ་ང་ཚོ་མ་འོངས་པ་ན་ག་རེ་དགོས་ཟེར། ང་ཚོ་རང་ཐག་རང་བཅད་ཀྱི་ཚོགས་པ་ཅིག་དགོས་ཀྱི་འདུག་རང་ཐག་རང་བཅད་ཀྱི་ཚོགས་པ་དེའི་ཐོག་ནས་རང་ཐག་རང་བཅད་ཀྱི་རྒྱལ་སྤྱི་གི་རང་ཐག་རང་བཅད་ཀྱི་ཐོག་ནས་རྒྱབ་སྐྱོར་ག་འདྲ་ག་འདྲ་ཡིན་ཨ། རང་ཐག་རང་བཅད་ཟེར་ཡི་ངོ་བོ་ག་འདྲ་ཡིན་ཨ། རང་ཐག་མདོར་ན་གང་ལ་གང་གི་ཇི་ལྟར་ཅི་ཞིག་ཟེར་ཡི་དྲི་བ་ཅིག་ཡོད་ར། དེ་ཚོ་དྲི་བ་ཚང་མའི་གི་ཐོག་ནས་ཨ་ནི་ནན་ཏན་གྱི་ཐོག་ནས་ང་ཚོས་ག་རེ་ཟེར་ན་རྒྱ་ཆེན་མང་ཚོགས་ནང་ལ་གོ་རྟོགས་ཡག་པོ་སྤེལ་དགོས་མ་གཏོགས། གོ་རྟོགས་མ་སྤེལ་བ་ཡིན་ན་ང་ཚོ་ག་རེ་ཟེར་སྣུམ་པོ་ཆུ་ནང་ག་ཁྲིད་བྱས་འདུག་བྱས་ནས་ཨ་ནི་མང་པོ་ཅིག་མགོ་ལོག་བཙལ། ཨ་ནི་གང་གི་ཚོ་དེ་ལ་ཡིག་གི་ད་ལྟ་དེ་འདུག་བ། ནུས་ཡོང་ནས་དེ་ཉིད་ཀྱི་མི་རིགས་དང་རྒྱལ་ཁབ་དང་དེ་ཚོ་བྲིས་ཏེ་བློ་ཁ་སེམས་ཁ་མ་བྱེད་ཡ་བྱེད། རྒྱ་ཆེན་མང་ཚོགས་བློ་ཁ་སེམས་ཁ་མ་བྱེད་ཡ་བྱེད། ད་དེའི་ཐོག་ནས་ག་རེ་ཟེར་ན་གཤིས་རྒྱུད་དེ་ཚོ་སྒེར་བདག་བྱེད་ཡ་དང་ཨ་ནི་རིགས་གསུམ་མཉམ་འབྲེལ་བྱེད་ཡ་དང་ད་དེ་འོས་སུ་བྱེད། དབང་ཆ་སྒེར་གཅོད་ད་ག་རེ་ཡིན་ན་ཚང་མ་སྒེར་གཅོད། སྒེར་གཅོད་ཟེར་རེ་གང་ཟག་གཅིག་གིས་གཅོད་དགོས་མ་འདའ། སྒེར་གཅོད་ཟེར་རེ་ག་རེ་ཟེར་ན་ཚོགས་པའི་གི་དེ་གང་ཟག་བྱེ་བྲག་པ་སྡེ་ཚན་བྱེ་བྲག་པ་གཅིག་གིས་གཅོད་སོང་ན་སྒེར་གཅོད་ཟེར་བ་དང་། ད་ལྟ་ང་ཚོ་སྒེར་གཅོད་ཀྱི་ནང་ཁ་ནང་ལོགས་འདུག་ཟེར་འགྲོ་འདུག་འདུག་དེ་འདྲ་སོང་ཙང་སྒེར་གཅོད་དང་དམངས་གཙོ་གཉིས་ག་རེ་ཟེར་ལྡོག་ཟླ་རེད། ཡིན་ནའང་འཛམ་བུ་གླིང་སྒེར་གཅོད་པ་ག་འདྲས་ཅིག་ཡིན་ན་ཁོ་ཚོ་སྒེར་གཅོད་བྱེད་ཀྱི་ཡོད་ལབ་ཡོད་མ་རེད། དམངས་གཙོ་ཡིན་ཟེར། མི་མང་གཙོ་བོ་ཡིན་ལབ་ཡོད་མ་རེད། ང་ཚོ་ཚོགས་པ་དེ་བྱེ་བྲག་པ་ཅིག་དང་དེ་གཙོ་བོ་ཡིན་ལབ་པ་ཡིན་ན་མང་ཚོགས་ཀྱི་རྒྱབ་སྐྱོར་རག་གི་ཡོད་མ་རེད། དེ་འདྲ་སོང་ཙང་མ་རག་ན་ཡང་ཁོ་ཚོ་ཅིག་ད་དམངས་གཙོ་ཡིན་མདོག་མདོག་བྱས་ད་དེ་ནང་མི་མང་ནང་ལོགས་ནས་མགོ་སྐོར་བཏང་ནས་ཆོལ་ཁ་གསུམ་གྱི་དངོས་གནས་དྲང་གནས་ཁོ་ཁམས་པ་ཁོ་ཨ་མདོ་ཁོ་དབུས་གཙང་ཟེར་བར་དུ་དཀྲུག་ཤིང་རྒྱོབ། ནང་ཚན་བར་དུ་དཀྲུག་ཤིང་རྒྱོབ། ད་དེ་ནང་གི་ཆོས་ལུགས་བར་དུ་དཀྲུག་ཤིང་རྒྱོབ་སྟངས་ཅིག་ཡོད་ར། ད་ནང་ཚན་སོ་སོ་སོ་གི་ད་སོ་སོ་སོ་གི་རི་མོ་ཐུན་མོང་མ་ཡིན་པའི་སོ་སོ་སོ་གི་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཡོད། དེ་མི་ཚད་ཀྱི་ནང་ཚན་སོ་སོ་སོ་གི་ཐུན་མོང་མ་ཡིན་པའི་རིག་གཞུང་ཡོད། དེ་ཡག་གི་དེ་མ་གི་རེད་འདུག་མ་གི་དེ་ཕ་གི་རེད་འདུག་ཕ་གི་དེ་ཚུ་གི་རེད་འདུག་འདུག་ཅེས་དཀྲུག་ཤིང་རྒྱོབ། ཨ་ནི་ཆོས་ལུགས་དེ་ཚོ་བར་དུ་དཀྲུག་ཤིང་རྒྱོབ། ད་དེ་ཆོལ་ཁ་བར་དུ་དཀྲུག་ཤིང་རྒྱོབ། མདོར་བསྡུས་པ་ཡིན་ན་དེ་འདྲའི་གི་དཀྲུག་ཤིང་རྒྱོབ་ལས་ཀ་ལས་འདུག་འདུག་དེ་ང་ཚོ་ཧ་གོ་དགོས། གཞོན་སྐྱེས་དེ་ཚོ་སློབ་སྦྱོང་བྱེད་དགོས། ཞིབ་འཇུག་བྱེད་དགོས། བརྟག་དཔྱད་བྱེད་དགོས། ང་བླ་རྒན་མགོ་སྐོར་དེ་དངོས་གནས་དྲང་གནས་ཆོས་སྲིད་པ་ཅིག་ཡིན་ན་ཨ་ནི་རྣམ་པ་ཚོ་གིས་ཨོ་ད་ཁྱོད་ཡོད་ར་ཡ་ད་དེ་འདྲའི་ཅིག་གི་ཅིག་དེ་ཐབས་ཤེས་ན་ཡང་དེ་འདིར་བསམ་གི་དེ་འདྲ་གི་རྣམ་པ་ཚོ་དྲན་ཆོག་ར། ང་དེ་འདྲ་གང་ཡང་ཡོད་མ་རེད། ང་ག་རེ་རེད་ཟེར་བ་ཡིན་ན་རྣམ་པ་ཚོ་ནི་ངས་སྔ་མ་ནང་ལོགས་ནས་ང་དེ་ཚོ་གི་ཐོག་ནས་བཤད་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ང་རྒྱུ་མཚན་གཉིས་ཡོད་ད། རྒྱུ་མཚན་གཉིས་དེ་ག་རེ་རེད་ཟེར་བ་ཡིན་ན་རྒྱུ་མཚན་དང་པོ་དེ་ང་ཆོས་ལུགས་ཉམས་ལེན་འདྲ་གི་ཆོས་བརྒྱུད་ཉམས་ལེན་བྱེད་མཁན་ཡིན་ཟེར་ན་བོད་མི་རིགས་ཟེར་གི་ཐོག་ནས་ངས་བཤད་དགོས་ཡ་དང་བྱེད་དགོས། བོད་མི་རིགས་དེ་ཉམས་ལེན་འདྲ་གི་ཆོས་བརྒྱུད་ཟེར་ན་མི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་འདི་འཛམ་གླིང་གི་ཐོག་ནས་ད་ལྟ་ལ་གསོན་པོ་གནས་ཐུབ་འདི་བོད་མི་རིགས་བཀའ་དྲིན་བོད་མི་རིགས་འདི་ཡི་བཀའ་དྲིན་ཉག་གཅིག་ལ་བརྟེན་གནས་བཞག་སྦྱིན་བདག་རྩ་བ་ཆེ་ཤོས་རེད་ཤག་སྦྱིན་བདག་དེ་ལོ་ངོ་སྟོང་གི་རིང་དུ་བྱས་ཤག་མ་འོངས་པ་ན་བྱེད་ཀྱི་ཚ་ང་ཡིད་ཆེས་ཡོད། དེ་མེད་སོང་ན། ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཡིན་ན་ཚར་འགྲོ་གི་འདུག་ལབ་པ་དེར་གཅིག་རེད། གཉིས་པ་གཅིག་རྒྱུ་མཚན་དེ་ག་རེ་ཟེར་ང་མི་རིགས་འདི་ནང་ལོགས་སྐྱེས་ཤག་ རིགས་དང་མཐུན་པའི་ལས་ཙམ་སྟེ་ཟེར། སོ་སོ་ཞེན་ཁོག་བྱེད་ཡ་ཡོད་མ་རེད། ཕྱོགས་ཕྱོགས་རིས་བྱེད་ཡ་ཡོད་མ་རེད། ཡིན་ན་སོ་སོའི་རིགས་དང་མཐུན་པའི་གི་ལས་འགན་དེ་འཁུར་དགོས་རེད་ཟེར། རྒྱུ་མཚན་དེ་གཉིས་ལ་ཐོག་ནས་ངས་ག་རེ་བྱས་ཟེར་ན། ངས་སྔ་མ་ནང་ལོགས་ན་ང་ཚོ་བོད་དོན་དང་འབྲེལ་ནས་བཤད་འདུག་ཡོད་རེད། ད་ལྟ་ཡང་བཤད་ཀྱི་ཡོད་རེད། མ་འོངས་པ་ནའང་ངས་བཤད་ཀྱི་རེད་ཟེར། དེ་རེད་མ་ཚད་ངས་རྣམ་པ་ཚོ་ངོ་ན་ཨ་ནི་ད་ཡོད་ན་ཨ་ཐུ་ད་དེ་ཚོ་ཁྲིད་དེ་ང་མི་ཡོད་མ་ད། དེ་ཚོ་ཁྲིད་དེ་རྣམ་པ་ཚོ་ཧ་གོ་དགོས། གཞན་དག་དེ་ཚོ་ཁ་སྙན་པོ་དང་འདྲ་མི་འདྲ་བཤད་འདོད་མང་པོ་ཅིག་དེ་ག་རེ་ཟེར་ན། ཁ་ལ་ཕྱི་དོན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 ་བཤད། ཁོག་ཏུ་ནི་ག་རེ་རེད་ཟེར་བ་ཡིན་ན། སོ་སོའི་གི་སྒེར་དོན་གཙོ་བོ་འཛིན་ནས། སྤྱིར་བཏང་ནས་སྒེར་དོན་དང་སྤྱི་དོན་གཉིས་ཀ་འདྲེས་ཆོག་གི་རེད། ག་རེ་ཟེར་སོ་སོ་སྐྱེ་བོ་ཅིག་ཡིན་ཙང་རེད། ཨ་ནི་ཅིག་སྒེར་དོན་སྒེར་གྱི་དོན་དག་མེད་འཇོག་གི་ལས་ཀ་ཅིག་ཡོད་མ་རེད། ཨ་ནི་ཅིག་ཡིན་ན་ཡང་སྤྱི་གཙོ་བོ་བྱས་ཡོད་ཐོག་སྒེར་ཞར་བྱུང་གི་ཚུལ་གྱིས་དུས་སུ་སྒྲུབ་དགོས་པ་དེ་ང་ཚོའི་གི་ལྟ་གྲུབ་ཀྱི་འགྲོ་སྟངས་རེད། དེ་དགོས་ཀྱི་འདུག་དེ་བྱེད་ཀྱི་མི་འདུག་སྤྱི་དེ་ག་བ་འགྲོ་འགྲོ་ག་བ་སླེབས་སླེབས་ཐོག་ནས་ག་རེ་བྱས་ན་བྱས་དེ་ཕར་ཐོན། སྒེར་དུ་གཙོ་བོ་འཛིན་ལྟ་གྲུབ་དེ་འདྲ་ཅིག་གི་ཐོག་ནང་ག་དེ་ནོར་འཁྲུལ་ཆེན་པོ་རེད། དེ་བྱིས་པ་རྩ་མེད་བཏང་བྱིས་པ་སྲོག་ཐོག་བཏང་ཡག་གི་ལས་འགུལ་དེ་རེད་ཟེར། ངས་ག་དུས་ཡིན་ན་ལྟ་གྲུབ་དེ་ཁོ་ནས་བཤད་འདུག་ཡོད་རེད། དེ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་སོ་སོ་ལ་མགོ་ཀླད་པ་ཅིག་ཡོད་རེད། སོ་སོ་བསམ་བཏང་དགོས་རེད། གང་ལྟར་ཀྱང་ད་ལྟ་གོང་དུ་གི་ད་ལྟ་ནེ་པ་ལི་གི་ཟེར་ལ་མི་འདུག་བལ་པོ་རྒྱལ་ཁབ་ནང་ལོགས་ཀྱི་གཞོན་སྐྱེས་དེ་ཚོས་གི་བསམ་བཏང་སྟངས་དེ་འགྲིག་པ་རེད། ཧ་ལས་ཡག་པོ་རེད། དེ་ག་རེ་ཟེར་ན་ཁོ་ཚོ་བསམ་དེ་ནི་ལྷད་ཟེར་བ་དེ་ཏིལ་འབྲུ་ཙམ་མེད་རེད། བསམ་དེ་ནི་དཀར་པོ་དཀར་རྐྱང་རེད། བསམ་དེ་ནི་ག་རེ་ཟེར་ན་རྒྱལ་ཁབ་དང་མི་མང་ནི་ཡ་བློ་དཀར་སེམས་དཀར་སྐད་ཆ་རེད། བློ་དཀར་སེམས་དཀར་གི་ལས་ཀ་རེད། འོ་དེ་འདྲ་སོང་ཙང་དེ་འདྲ་བོ་ཅིག་ང་ཚོ་གི་མི་མང་ནང་ལོགས་ལ་དགོས་ཀྱི་འདུག་ཟེར། ང་ཚོ་རྒྱ་ཆེན་མང་ཚོགས་ནང་ལོགས་དེ་འདྲ་དགོས་ཀྱི་འདུག་ཟེར། ག་རེ་ཟེར་ན་ང་ཚོ་མི་རིགས་འདི་གཙོ་བོ་དང་དེ་རེད་མ་གཏོགས་ཆོལ་ཁ་དང་ཆོས་ལུགས་དང་དེ་ཚོ་སྤྲད་དེ་རྩོད་འཛིང་དང་ཅེ་ཡི་ཁོ་ཡ་དང་མར་ཟེར་དེ་མེད་པ་ཅིག་ང་ཚོ་བོད་ཟེར་བོད་མི་རིགས་ཟེར་དེ་རྡོག་རྩ་གཅིག་ཏུ་སྒྲིལ་གྱི་ལྟ་བ་དེ་འདྲ་ཁུར་འདུག་ད་ལྟ་གཞོན་སྐྱེས་དེ་ཚོ་རྡ་རམ་ས་ལ་གཅིག་ཚོགས་སོང་དེ་ཞེ་དྲག་གི་ཡག་པོ་རེད་ཟེར། གཞོན་སྐྱེས་དེ་ཚོ་འགན་ཁུར་ལྟ་བ་ཅིག་ཁུར་འོང་འདུག་དེ་མེད་ནས་རྒན་གོག་དེ་ཚོས་ག་རེ་ཟེར་ན། རྙོག་མ་གཏིང་ནོ་བྱས་རྙོག་དྲ་རྐྱང་རྐྱང་ནང་རྙོག་དྲ་རྐྱང་རྐྱང་ནང་འདུག་སེ་བྱས་ནས་མི་མང་དེ་མགོ་འཐོམ་བཅུག་དེ་པར་རུ་སོང་ཁོ་རང་ཚོ་ཁེ་ཕན་དེ་ཟ། ཨ་ནི་སོ་སོ་ག་རེ་བྱས་ཟེར་ན་རྩྭ་ཡག་ཚ་དང་ཆུ་བཟང་ཚ་འགྲོ་ཡག་གི་དེ་འདྲ་རྐྱང་རྐྱང་བརྩིས་རྒྱུ་ལས་ཀ་དེ་ལས་ལས་ཀ་དེ་ང་ཚོ་ཤི་བྱུང་ད་ཡ་སྒེར་ཁེ་ཕན་བཟོ་ཡག་གི་ལས་ཀ་ཅིག་རེད། ལས་ཀ་དེ་ཚོ་སྤྲད་དེ་མཚམས་འཇོག་བྱས་ཐུབ་དགོས་ཀྱི་ཡོད་རེད། སོ་སོ་སོ་ངོས་མཚམས་དང་ཐུག་ན་ཡག་ཤོས་རེད། དེ་མ་ཐུག་པ་ཡིན་ན་རྒྱ་ཆེ་མང་ཚོགས་ཀྱི་འདུག་འདུག་ཅེས་ཤུགས་རྒྱག་དགོས་རེད་ཟེར་ཏེ། འོ་ངས་དེ་དཀྱུས་མ་དེ་རེད། ད་ལས་ཀ་ལས་འདོད་ཡ་ཟེར་ན་མི་འདུག་བཤད་འདོད་མཐོང་ཚུལ་དེ་དེ་ཡག་པོ་མཐོང་འདུག་ཟེར། རྣམ་པ་ཚོ་ནི་སྐད་ཆ་དེ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་ད་གཟིགས་དང་ག་རེ་བྱེད་དགོས་དང་ལྟ་ཤེས་ལྟ་ཤེས་བྱེད་དང་། ད་འདུག་བྱས་ནས་ཁ་ཅིག་པ་ལས་ཡིན་སྟངས་ཁ་ལོ་ཉོན་དང་མ་ཉོན་སོ་སོའི་ལག་པ་ར། བླ་རྒན་གྱི་བློ་དཀར་སེམས་དཀར་བྱས་ནས་རྣམ་པ་ཚོ་ནི་སྐད་ཆ་བཤད་ཤེས་ཡོད། ཡིན་ན་དེའི་ཐོག་ནང་ལོགས་ནས་ད་ལྟ་གོང་དུ་ནོ། ཨ་ནི་ཅི་དེ་འདྲ་གི་བྱས་འདི་ངས་མང་པོ་ཅིག་བླ་རྒན་ལ་མ་དགའ་བ་བྱེད་ཀྱི་འདུག་ཟེར། བླ་རྒན་བསད་ཀྱི་ཡིན་ལབ་ཀྱི་འདུག་བླ་རྒན་གཏུབ་ཀྱི་ཡིན་ལབ་ཀྱི་འདུག་བླ་རྒན་རྡུང་གི་ཡིན་ལབ་ཀྱི་འདུག་འདྲ་མིན་སྣ་ཚོགས་ལབ་ཀྱི་འདུག་ཟེར། དེ་ལབ་མེད་ལ་མ་ལྟོས་ཡ་བྱས་བླ་རྒན་གྱི་བློ་དཀར་སེམས་དཀར་བྱས་བྱས་ཡོད་ཟེར། ད་ལྟ་བར་དུ་བྱས་བྱས་ཡོད་ཟེར། འོ་འདུག་སེ་བྱས། དེ་ནི་ད་རེས་འདི་འདྲ་ཅིག་བྱ་གི་ཡིན། རྣམ་པ་ཚང་མ་ནི་ཡ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར། དེ་ཉིད་རྗེས་མ་དུས་ཚོད་རག་སོང་ན་རྣམ་པ་ཚོར་མང་དུ་མང་དུ་བཤད་ཐུབ་ཡ་གི་རེ་བ་དང་སྨོན་ལམ་ཡོད་ཟེར་དེ་ཞུ་འདོད་བྱུང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ལེན་གཉེན་གསུམ་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་ བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་ཡིན་པ། མདོ་སྨད་ལ་ཞི་ནས་བདེ་འགྲོ་འགྲུབ་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། རྒྱུ་དང་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་།